དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་ཟླ་མ་མཆིས་པ། དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་པདྨོར་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། བདག་ཅག་རྣམས་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་ལོངས་པར་བྱིན་གྱིས་བརླབ་ཏུ་གསོལ། ལམ་གྱི་འཁྲུལ་བ་ཞི་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། གང་ཞིག་སེམས་མཆོག་རང་གི་རི་ལ་ནི། མན་དཱ་ར་དང་ལྷ་ཆེན་གནོད་སྦྱིན་དང་། ལིང་ག་ནོར་བུའི་འོད་ཀྱིས་མུན་པ་སེལ་མཛད་ས་འོག་གནས་པའི་ལྷ་གང་ཡིན་དང་། གངས་ཅན་རི་ནི་དཔལ་གྱི་རི་བོའི་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོ་གྱུར་ཐུབ་པའི་གསུང་ཉིད་ཕྱིར་ན་འདིར་གཤེགས་ཤིག། གང་དག་རབ་འབྱོར་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་། སུ་དག་དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་སྔོན་དུ་བཏང་ནས་ཆོས་གསན་པའི་ཀུན་ཏུ་སྤྱོད་པ་ཐམས་ཅད་ཀྱང་མདོ་རྒྱུད་བསྟན་བཅོས་དྲི་མ་མེད་པ་རྣམས་ལས་ཇི་སྐད་འབྱུང་བ་བཞིན་དུ་བླང་དོར་མ་འཛོལ་བའི་ཚུལ་གྱིས་གསལ་བཏབ་ལ་ལེགས་པར་གསན་འཚལ། གང་གསན་པར་བྱ་བ་ནི། འདིར་རྒྱལ་བའི་དབང་པོ་ཀརྨ་པ། རང་བྱུང་རིག་པའི་རྡོ་རྗེ་ཞེས་བྱ་བ་དེས་བརྩམས་མཛད་པའི་ཟབ་མོ་ནང་དོན་ཡིན། རྒྱལ་བའི་དབང་པོ་ཀརྨ་པ་ད་སྐྱེས་ཐོབ་དང་བྱུང་ཐོབ་ཀྱི་ཤེས་རབ་ཕུན་སུམ་ཚོགས་པ། བོད་ལ་སྤྲུལ་སྐུ་དང་པོ་དེ་ནས་ངོས་འཛིན་བྱས་པ་དེ་རྗེ་རང་བྱུང་རྡོ་རྗེ་རེད། དེའི་རྗེས་སུ་དེ་ནས་དེ་དང་འདྲ་བའི་སྤྲུལ་པའི་སྐུ་གཞན་དག་ངོས་འཛིན་བྱས་པ་མ་གཏོགས་པ། དེའི་ཕན་ཆོད་ལ་སྤྲུལ་པའི་སྐུ་ཟེར་གྱི་ཅིག་བོད་ལ་གྲགས་ཡོད་མ་རེད། དེ་ནི་ཤིན་ཏུ་ནས་ཀྱང་ངེས་པ་དོན་གྱི་དེ་ནི་པཎྜི་ཏ་ཆེན་པོ། གྲུབ་པའི་དབང་ཕྱུག་ཆེན་པོ་དེ་འདྲ་ཅིག་རེད། དེས་བརྩམས་མཛད་པའི་ཟབ་མོ་ནང་དོན་འདི་ནི་ད་ལམ་ང་རང་ཚོས་འཆད་ཉན་བྱེད་པའི་གི་དམ་པའི་ཆོས་དེ་ཡིན། ཟབ་མོ་ནང་གི་དོན་འདི་གང་ལས་བཏུས་པ་ཡིན་ཟེར་ན། དུས་ཀྱི་འཁོར་ལོའི་རྒྱུད། འཁོར་ལོ་བདེ་མཆོག་གི་རྒྱུད་གཉིས་གཙོ་བོར་བྱས་པའི་བླ་མེད་ཀྱི་རྒྱུད་སྡེ་མང་པོ་ཅིག་གི་རྫོགས་རིམ་རྩ་རླུང་ཐིག་ལེ་གི་རྣམ་གཞག་རྣམས་གསལ་བར་བསྟན་པ་ཅིག་རེད། དེ་ནས་རྒྱུད་སྡེ་དེ་ཐམས་ཅད་ལས་བཏུས་པའི་ཚད་ལྡན་གྱི་གཞུང་ཆེན་པོ་ཅིག་རེད། དེ་བཞིན་གཞུང་རྩ་བ་དེ་ནི་ད་ཁ་སང་ལུང་འདོན་ཚར་བ་དེ་རེད། དེའི་འགྲེལ་པ་ལ་རྗེ་རང་བྱུང་རྡོ་རྗེ་རང་ཉིད་ཀྱི་རང་འགྲེལ་ཆེན་མོ་གཅིག། དྭགས་པོ་རབ་འབྱམས་པ་ཆོས་རྒྱལ་བསྟན་པའི་རྒྱལ་མཚན་གྱི་འགྲེལ་པ་ཆེན་པོ་གཅིག། དེ་མིན་གྱི་ཀརྨ་པ་མཁའ་ཁྱབ་རྡོ་རྗེ་གི་མཆན་འགྲེལ་གཅིག། དེ་ནས་ཀོང་སྤྲུལ་རིན་པོ་ཆེ་ཡོན་ཏན་རྒྱ་མཚོ་གི་འགྲེལ་པ་འདི། དེ་འདྲ་གི་འགྲེལ་པ་མང་པོ་ཡོད་པའི་ནང་ནས་གོང་མ་ཐམས་ཅད་ཀྱི་སྙིང་པོ་ཚུར་བསྡུས་པ། དོན་གྱི་གནད་ཆ་ཚང་བ། མང་ཉུང་འཚམ་པ་ནི་ཀོང་སྤྲུལ་ཡོན་ཏན་རྒྱ་མཚོའི་འགྲེལ་པ་འདི་ཡིན་པས། དེང་སང་ཚང་མ་གི་འཆད་ཉན་བྱེད་ས་ནི་འདི་ཡིན་དུས། ང་ཚོས་དེ་རིང་འགྲེལ་པ་འདི་ཡི་ཐོག་ནས་མར་དེ་ནས་འདོན་གི་ཡིན། ད་འདི་ཡི་དོན་འདི། ད་འདི་ནས་མར་ག་ལེ་ག་ལེ་མ་རེད་ཀྱི་འདོན་ཐུབ་རེད་པ། འདིར་རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ་རྒྱ་མཚོའི་སྙིང་པོ་བསྡུས་པ། ཟབ་མོ་ནང་གི་དོན་ཉུང་ངུ་ཚིག་གི་རྣམ་པར་འགྲོལ་བ་ཟབ་དོན་སྣང་བྱེད་ཅེས་བྱ་བ་བཞུགས་སོ། འགྲེལ་པ་གི་མིང་ལ་ཟབ་དོན་སྣང་བྱེད་ཟེར་གྱི་ཡོད་རེད། So first we have the title. བླ་ན་མེད་པའི་རྒྱུད་སྡེ་རྒྱ་མཚོའི་སྙིང་པོ་བསྡུས་པ་ཟབ་མོ་ནང་གི་དོན་ཉུང་ངུ་ཚིག་གི་རྣམ་པར་འགྲོལ་བ་ཟབ་དོན་སྣང་བྱེད་ཅེས་བྱ་བ་ཟེར་མིང་རེད། འགྲེལ་པ་ཁོ་རང་གི་མིང་རེད། བླ་མ་དང་གསང་བའི་བདག་པོ་ལ་གུས་པས་ཕྱག་འཚལ་ལོ་ཞེས་པ་འགྲེལ་པ་རྩོམ་པ་པོ་གི་ཡི་གེ་པའི་ངོར་བྱས་ནས་མཆོད་པ་བརྗོད་པ་རེད། མི་བསྐྱོད་རིགས་ཀྱི་བདག་ཉིད་ནོར་བུ་མཐོན་ཀའི་ཅོད་པན་གཙུག་ན་འཛིན། སྒྲིབ་པའི་རྡུལ་སྤངས་མཁའ་ལྟར་དག་པའི་ཡེ་ཤེས་ཆེན་པོའི་སྲིད་ལས་འདས། དམིགས་མེད་སྙིང་རྗེའི་ཆུ་སྐྱེས་རྒྱས་པའི་ཕྱག་ན་རབ་མཛེས་ཞི་རྒྱས་མའི། འཇིག་རྟེན་དབང་ཕྱུག་རང་བྱུང་རྒྱལ་དང་དབྱེར་མེད་དཔལ་ལྡན་བླ་མར་འདུད་ཞེས་པ། ཀོང་སྤྲུལ་ཡོན་ཏན་རྒྱ་མཚོ་རང་ཉིད་ཀྱིས་དེ་ནས་མཆོད་པ་བརྗོད་ནས། སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་དང་ཀརྨ་པ་རང་བྱུང་རྡོ་རྗེ་གཉིས་དང་དབྱེར་མེད་པའི་རང་ཉིད་ཀྱི་རྩ་བའི་བླ་མ་སི་ཏུ་པདྨ་ཉིན་བྱེད་དབང་པོ་ལ་མཆོད་པ་བརྗོད་པ་ཡིན། དུས་རྣམས་ཀུན་བདག་ཧེ་རུ་ཀ་དཔལ་བདེ་ཆེན་དགྱེས་པར་རོལ་དེ་དང་། མཐའ་ཡས་གསང་བ་བདུད་ཀྱི་གཏམ་མཛད་གྲུབ་པ་རྡོ་རྗེ་ཅན་གྱི་ཚོགས། གསང་བའི་འབྱུང་གནས་རྣལ་འབྱོར་མ་དཔལ་མཁའ་འགྲོ་དམ་ཅན་ཚོགས་བཅས་ཀྱི། ཐུགས་བརྩེ་དགོངས་ལ་དོན་བཞིན་འཆད་པའི་བློ་མཐུ་ཐོགས་པ་མེད་སྩོལ་ཅིག་ཅེས་པའི་ཚིགས་སུ་བཅད་པ་འདིས། ཡི་དམ་དགྱེས་པ་རྡོ་རྗེ། བཀའ་ཡི་བསྡུ་བ་བྱེད་པ་རྡོ་རྗེ་ཆོས། དེ་ནས་གསང་བའི་འབྱུང་གནས་ཡེ་ཤེས་ཀྱི་མཁའ་འགྲོ་མ། དམ་ཅན་རྒྱ་མཚོའི་ཚོགས་དང་བཅས་པ་སྟེ་བཀའ་ཡི་སྲུང་མ་བྱེད་པ་པོ། དེ་རྣམས་ཀྱི་ཐུགས་བརྩེ་བ་དགོངས་ལ། དེ་ནས་ཁོང་ལ་ཟབ་མོ་ནང་དོན་དེ་འཆད་པའི་བློ་ཡི་མཐུ་ཐོགས་པ་མེད་པ་སྩོལ་བར་མཛོད་ཅིག་ཟེར། ཡི་དམ་དང་། བཀའ་ཡི་བསྡུ་བ་གི་དང་། མཁའ་འགྲོ་མ་དང་ཆོས་སྐྱོང་དམ་ཅན་རྒྱ་མཚོའི་ཚོགས་དང་བཅས་པ་རྣམས་ལ་མཆོད་པ་བརྗོད་པ་ཡིན། དེང་སང་སྐྱེ་བོ་བློ་བཟང་བརྩོན་འགྲུས་དམན། ཁྱད་པར་སྐལ་བ་དམན་པའི་གཞན་དབང་གྱུར། ཅུང་ཟད་དཀའ་བ་རྒྱུ་མཚན་བྱས་ནས་ཀྱང་། བཤད་དང་སྒྲུབ་པའི་ལམ་བཟང་ཙམ་གྱིས་འཇོག་ཟེར། དེང་སང་ཟེར་གྱི་དེ་ཀོང་སྤྲུལ་རིན་པོ་ཆེ་ཡོད་པའི་གི་དུས་རེད། ད་ནངས་ནས་བརྩིས་པའི་ལོ་ཧ་ལམ་ད་200་ཡས་མས་ཀྱི་འགྲོ་གི་ཡོད་རེད། དེའི་སྐབས་སུ་དེ་ནས་སྐྱེ་བོ་དེ་སེམས་ཅན་རྣམས་བློ་ཡང་དམན། བརྩོན་འགྲུས་ཡང་ཞན། ཁྱད་པར་དུ་དེ་ནས་སྐལ་བ་དམན་པ་གཞན་དག་གི་གཞན་དབང་དུ་གྱུར། དེ་འདྲ་གི་ཅུང་ཟད་དཀའ་བ་རྒྱུ་མཚན་དུ་བྱས་ནས་བཤད་པ་དང་སྒྲུབ་པའི་ལམ་བཟང་ཙམ་གྱིས་ད་སྤྱི་དང་ཡང་ཙམ་གྱི་སྒོ་ནས་འཇོག་ན་མ་གཏོགས་པ་ཟབ་མོ་ནང་གི་དོན་དེ་ཉིད་ཚུལ་བཞིན་དུ་དཀའ་ལས་བརྒྱབ་ནས་སློབ་སྦྱོང་བྱེད་པའི་གོ་སྐབས་དེ་བྱུང་ཡོད་མ་རེད། Then ངོ་མཚར་ཅན་མང་ཡང་ཕལ་ཆེར་ལུང་རྒྱུན་ཙམ་ཡང་འཛིན་པ་མེད། གནད་དོན་ཅི་ཞིག་གོ་བ་ཉིན་མོའི་སྐར། དེ་བས་བགྱི་བ་འདི་ཡང་དོན་མེད་མིན་གསུངས་ནས། སྔོན་གྱི་རྒྱས་འགྲེལ་ད་ཅི་གོང་དུ་ཞུས་པ་ལྟ་བུ། རང་ཉིད་ཀྱི་རང་འགྲེལ་དང་། ད་རྒྱས་པ་རྒྱས་པ་ཆོས་རྒྱལ་བསྟན་པའི་རྒྱལ་མཚན་དྭགས་རམས་པ་གི་འགྲེལ་ཆེན་ཆེན་པོ་དང་། དེ་ནས་རྒྱལ་བའི་དབང་པོ་ཀརྨ་པ་མཁའ་ཁྱབ་རྡོ་རྗེ་གི་མཆན་འགྲེལ་དང་། གཞན་ཡང་དེ་ནས་མི་ཉག་མཁས་པ་ཅིག་གི་ད་འགྲེལ་བ་ཆེན་པོ་ཅིག་ཡོད་པ་དེ། དེ་འདྲ་བའི་སྔོན་གྱི་རྒྱས་འགྲེལ་ངོ་མཚར་ཅན་མང་པོ་ཡོད་པ་ཡིན་ན་ཡང་། ཕལ་ཆེ་བ་ཐམས་ཅད་ནི་དོན་གཉེར་མེད་པའི་རྐྱེན་གྱིས་ལུང་གི་རྒྱུན་ཙམ་ཡང་འཛིན་པ་མེད་ནས་ལུང་རྒྱུན་ཙམ་ཡང་ཆད་དེ་ཡོད་རེད། གནད་དོན་རྒྱ་ཆེན་པོ་གཞུང་གི་ཕར་བཞག་ནས་ལུང་རྒྱུན་ཙམ་ཡང་འཛིན་པ་མེད། དེའི་ཕྱིར་ན་ཟབ་མོ་ནང་དོན་གྱི་གནད་དོན་དཔྱིས་ཕྱིན་པ་དེ་མཐར་ཕྱིན་པ་གོ་བ་ནི་ཉིན་མོའི་སྐར་མ་ཙམ་དེ་ཉུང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 ་རེད། དེ་བས་ད་རེས་ཁོང་གིས་འགྲེལ་བ་རྩོམ་པ་འདི་ཡང་དོན་མེད་པ་ཞིག་མ་ཡིན་པས། དེ་ལྟ་བུའི་དོན་ལ་དོན་ཅུང་ཟད་ཡོད་དོ། རང་བྱུང་རྒྱལ་བ་གཉིས་པ་ནས་བཟུང་སྟེ་ཡོངས་འཛིན་དཔལ་ལྡན་བླ་མ་དམ་པའི་བར། བཤད་པའི་རྒྱུན་དང་ཉམས་མྱོང་མ་ཆད་པས། གཅེས་པ་སྙིང་པོ་བཟུང་ནས་གོ་བདེར་བཤད་ཟེར། ཁོང་གིས་རང་དགར་དུ་མ་ཤེས་པ་དང་། ཁྲིད་པའི་རྒྱུན་མེད་པ་དང་། སྙན་བརྒྱུད་ཀྱི་མན་ངག་མེད་པ་དེ་འདྲ་བཤད་པ་མིན། ཀུན་མཁྱེན་ཀརྨ་པ་རང་བྱུང་རྡོ་རྗེ་རྒྱལ་བ་གཉིས་པ་དེ་ནས་བཟུང་སྟེ། དེ་ནས་ཡོངས་འཛིན་དཔལ་ལྡན་བླ་མ་དམ་པ་སི་ཏུ་པདྨ་ཉིན་བྱེད་ཀྱི་བར་དུ་བཤད་པའི་རྒྱུན་དང་ཉམས་མྱོང་གི་སྐོར། སྒོམ་པའི་ཉམས་ལེན་ཚང་མ་མ་ཆད་པས་ན། དེ་ཚོ་ཐམས་ཅད་ཀྱི་གཅེས་པ། དེ་ནས་ལེགས་པའི་གི་ཆ་ཐམས་ཅད་སྙིང་པོ་བཟུང་ནས་སྐབས་འདིར་བློ་དམན་པ་རྣམས་ཀྱིས་ཀྱང་གོ་བདེ་བར་བཤད་པར་བྱའོ་ཟེར་རྩོམ་པར་དམ་བཅའ་མཛད་པ་རེད། དེའི་ཀོང་སྤྲུལ་རིན་པོ་ཆེ་ཡོན་ཏན་རྒྱ་མཚོས་འགྲེལ་པ་རྩོམ་པའི་སྔོན་དུ་མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་བ་བཤད་ཟིན་ནས། ད་དངོས་གཞི་ལ། རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བསྟན་པ་ལ། སྟོན་པ་གཉིས་པའི་མཁྱེན་རྟོགས་དང་འཕྲིན་ལས་མངའ་བ། ཐམས་ཅད་མཁྱེན་པ་ཀརྨ་པ་རང་བྱུང་རྡོ་རྗེ་ཞེས་འཛམ་བུའི་གླིང་ན་མཚན་ཉི་ཟླ་ལྟར་གྲགས་པ་དེ་ཉིད་ཀྱི་གསུང་རབ་རྒྱ་མཚོ་ལྟ་བུའི་སྙིང་པོ། འཕགས་ཡུལ་གྱི་ཤིང་རྟ་ཆེན་པོ་རྣམས་ཀྱི་རྩ་བའི་གཞུང་ལུགས་ལྟར་ཡོངས་སུ་གྲགས་པ་ཟབ་མོ་ནང་གི་དོན་ཅེས་བྱ་བ། ད་འདི་འཕགས་ཡུལ་གྱི་ཤིང་རྟ་ཆེན་པོ་རྣམས་ཀྱི་རྩ་བའི་གཞུང་ལུགས་ལྟར་དུ་ཡོངས་སུ་གྲགས་ཟེར་ཏེ། དཔེར་ན་དེང་སང་ནང་བརྟག་རྒྱུད་གསུམ་ཟེར་གྱི་ཡོད་རེད། དེ་ནས་ནང་ཟེར་རྒྱུ་དེ་ཟབ་མོ་ནང་དོན་དེ་རེད། བརྟག་ཟེར་གྱི་དེ་རྡོ་རྗེ་འཆང་གིས་དངོས་སུ་གསུངས་པའི་གི་དགྱེས་པ་རྡོ་རྗེ་གི་རྒྱུད་བརྟག་གཉིས་རེད། རྒྱུད་ཟེར་གྱི་དེ་མགོན་པོ་བྱམས་པས་གསུངས་པའི་བྱམས་ཆོས་སྡེ་ལྔ་ཡི་ཡ་གྱལ་གྱི་རྒྱུད་བླ་མ་རེད། ཡིན་དུས་རྡོ་རྗེ་འཆང་གི་གསུང་དང་ཤིང་རྟ་ཆེན་པོ་བྱམས་པ་གི་གསུང་དང་རང་བྱུང་རྡོ་རྗེ་གི་གསུང་ཐམས་ཅད་ལྷན་ཅིག་ཏུ་གྲགས་ནས་ནང་བརྟག་རྒྱུད་གསུམ་ཟེར་ཡོངས་སུ་གྲགས་ཏེ་ཡོད་པ་རེད་ཟེར། དེ་ཡིན་དུས་དེ་ཟབ་མོ་ནང་བསྟན་ཟེར་གྱི་དེ་གཞུང་ལུགས་ཚད་མར་གྱུར་པ། ཁྱད་པར་དུ་འཕགས་པ། ཀུན་གྱིས་ཡིད་ཆེས་པ། ཁས་ལེན་པ། དེ་འདྲ་གི་གཞུང་ཅིག་རེད་གསུང་གི་ཡོད་རེད། དེ་ལྟ་བུའི་ཟབ་མོའི་ནང་གི་དོན་ཅེས་བྱ་བ་འདི་འཆད་པ་ལ་གསུམ། གཞུང་གི་མཚན་གྱི་དོན། དགོས་འབྲེལ་བསྡུས་བརྡར་བསྟན་པ། གཞུང་དོན་མཐར་ཆགས་སུ་བཤད་པའོ། དང་པོ་ནི་ཟབ་མོ་ནང་གི་དོན་ཅེས་བྱ་བའི་གཞུང་ཞེས་གཞུང་རྩ་བའི་ཁ་གཞུང་ལས་འབྱུང་བ་སྟེ། བཅོམ་ལྡན་འདས་རྡོ་རྗེ་འཆང་ཆེན་པོས་དབང་པོ་ཡང་རབ་མཆོག་ཏུ་སྨིན་པ་རྣམས་ལ་བསྟན་པའི་རྡོ་རྗེ་ཐེག་པ་བླ་ན་མེད་པའི་གསང་བ་ཟེར། ད་འདི་དབང་པོ་ཐ་མ་རྣམས་ལ་ཐེག་དམན་གྱི་སྡེ་སྣོད་བསྟན། དབང་པོ་འབྲིང་པོ་རྣམས་ལ་རྒྱུ་མཚན་ཉིད་ཐེག་པའམ་ཕར་ཕྱིན་ཐེག་པའི་ལམ་བསྟན། དབང་པོ་ཤིན་ཏུ་སྨིན་པའི་གང་ཟག་དབང་པོ་ཡང་རབ་རྣམས་ལ་གསང་སྔགས་རྡོ་རྗེ་ཐེག་པ་བསྟན་པ་ཡིན་པས་དེ་གསུང་གི་ཡོད་རེད། བསྟན་པའི་རྡོ་རྗེ་ཐེག་པ་བླ་ན་མེད་པའི་གསང་བ། བྱང་སེམས་འཕགས་པའི་རིགས་ཅན་ལས། སྤྱིར་བཏང་གི་མི་གཞན་གྱིས་རྟོགས་པར་མི་ནུས་པའི་ནང་ནས་ཟབ་མོ་ཟེར། ཟབ་མོ་ཟེར་དགོས་པའི་རྒྱུ་མཚན། དངོས་པོའི་གནས་ལུགས་ལམ་དང་ནི། འབྲས་བུ་སྐྱེ་བའི་རིམ་པའོ་ཞེས་བཀའ་ཡང་དག་པའི་ཚད་མ་ལས་གསུངས། བཀའ་ཡང་དག་པའི་ཚད་མ་ཟེར་གྱི་འདི་ད་མངའ་བདག་མར་པ་ལོ་ཙཱ་གིས་དགྱེས་པ་རྡོ་རྗེའི་འགྲེལ་བ་ཟེར་དགོས་ན་འདྲ། ཕྱག་རྒྱ་ཆེན་པོའི་གི་ལམ་རིམ་ཟེར་དགོས་ན་དེ་འདྲ་ཅིག་ཡོད་པ་རེད། བཀའ་ཡང་དག་པའི་ཚད་མ། སྤྱིར་བཏང་བཀའ་ཡང་དག་པའི་ཚད་མ་ཟེར་གྱི་ཁྲི་སྲོང་ལྡེ་བཙན་གྱི་གཞུང་གཅིག་ལ་འོ་ཡོད་རེད་དེ། འདི་མངའ་བདག་གི་མར་པ་ལོ་ཙཱ་གིས་གསུངས་པ་དེ་རེད། བཀའ་ཡང་དག་པའི་ཚད་མ་ལས་གསུངས་པའི་གཞི་དངོས་པོའི་གནས་ལུགས་ལ་ལུས་དང་སེམས་གཉིས་ཟེར། གཞི་དངོས་པོའི་གནས་ལུགས་དེ་གཉིས་ལ་ལུས་དངོས་པོའི་གནས་ལུགས་དང་སེམས་དངོས་པོའི་གནས་ལུགས་གཉིས་ཡོད་པ་ལས། སེམས་ནང་གི་བདག་ཉིད་བདེ་བར་གཤེགས་པའི་སྙིང་པོའམ་ལྷན་ཅིག་སྐྱེས་པའི་ཡེ་ཤེས་དང་གསུངས་རེད། ད་འདི་སེམས་དངོས་པོའི་གནས་ལུགས་ཟེར་གྱི་དེ་བདེ་བར་གཤེགས་པའི་སྙིང་པོ་དེ་ཧ་འདྲ་ཅིག་གོ་དགོས་ཀྱི་རེད། གཙོ་ཆེ་བ་བདེ་གཤེགས་སྙིང་པོ་ཟེར་གྱི་དེ་སེམས་ཅན་ཐམས་ཅད་ལ་ཐ་ན་དེ་ནས་འབུ་ཆུང་ཆུང་ཅིག་ཆུ་ནང་གི་ཉ། ནམ་མཁའི་གི་བྱ། སྲོག་ཆགས་ཀྱི་རིགས་སུ་གྱུར་པ་སེམས་ཅན་ཚང་མ་ཐམས་ཅད་ཀྱི་རྒྱུད་ན་སེམས་ཅིག་ཡོད་ལེ་རེད། དེའི་སེམས་ཀྱི་གནས་ལུགས་དེ་དེ་ནི་བདེ་གཤེགས་སྙིང་པོ་ཟེར་གྱི་ཡོད་རེད། སེམས་ཁོ་རང་ལ་ཟེར་གྱི་ཡོད་མ་རེད། སེམས་ཀྱི་གནས་ལུགས་མཐར་ཐུག་ངོ་མ་དེ་དེ་ནི་གནས་ལུགས་དེ་ལ་བདེ་གཤེགས་སྙིང་པོ་ཟེར། དེ་མེད་མི་གི་སེམས་ཅན་སུ་གཅིག་ཀྱང་མེད་པ་རེད། སེམས་ཅན་དེ་ཐམས་ཅད་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སེམས་ཅན་གཅིག་གིས་ཆོས་སྒྲུབ་ཉམས་སུ་བླངས་པ་ཡིན་ན། དེ་ནི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་པ་དེ། བདེ་གཤེགས་སྙིང་པོ་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་ཅིག་རེད། བདེ་གཤེགས་སྙིང་པོ་དེ་འདྲ་ཅིག་མེད་ན། དེ་ནི་ལམ་སྒྲུབ་ཀྱང་འབྲས་བུ་འགྲུབ་རྒྱུ་མེད་པ་གྱུར་འགྲོ་གི་རེད། དེ་ཡིན་དུས་འདི་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ན་ཡོད་པ། དེ་སངས་རྒྱས་ཀྱི་དེ་ནི་ཡེ་ཤེས་དེ་དང་སེམས་ཅན་གྱི་རྒྱུད་ན་ཡོད་པའི་བདེ་བར་གཤེགས་པའི་སྙིང་པོ་གཉིས་ཀ་ངོ་བོའི་ངོས་ནས་བསམ་བློ་བཏང་པ་ཡིན་ན་ཁྱད་པར་སྤུ་ཙམ་ཡང་མེད་པ་ཅིག་ད་དེའི་སྐོར་འོག་ཏུ་མ་རྩ་རྒྱས་པ་ཡོང་གི་རེད་དེ། དེ་འདྲ་ཅིག་ཡིན་པ་གོ་བ་ལེན་དགོས་ཀྱི་རེད། དེ་ཡིན་དུས་བདེ་གཤེགས་སྙིང་པོའམ་དེ་ལ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་གྱི་ལྷན་སྐྱེས་ཡེ་ཤེས་ཟེར་ལའང་འཇུག་པ་དང་། དེ་སེམས་དངོས་པོའི་གནས་ལུགས་ཟེར་གྱི་དེ་དེ་རེད། ལུས་ནང་གི་བདག་ཉིད་དེ་ཡི་རང་འོད་ལས་ཤར་བའི་སེམས་དཔའ་གཞན་རྡོ་རྗེའི་ལུས་སུ་གྲགས་པ་ཟེར། རྡོ་རྗེའི་ལུས་སུ་གྲགས་པ་སྟེ། བརྟེན་པ་དེ་དག་རྟོགས་པའི་ཐབས་སུ། རྟེན་རྣམ་ཤེས་དང་འབྲེལ་བའི་དོན། རྩ་རླུང་ཐིག་ལེ་རྣམས་རིམ་པ་བཞིན་དུ་དང་པོ་བསྐྱེད་པ། བར་དུ་གནས་པ། མཐར་བསྡུ་བའི་ཚུལ་རྒྱས་པར་སྟོན་པ་དེ་ཉིད་ནི་ནང་གི་དོན་ཡིན། ཟབ་མོ་ཟེར་དགོས་པའི་གི་རྒྱུ་མཚན་དེ་རྟོགས་པར་དཀའ་བ། ནང་གི་དོན་ཟེར་ཟེར་དེ་ནི་རྡོ་རྗེ་ལུས་ཀྱི་གྲོང་ཁྱེར་ཆེན་པོ་གཅིག་གི་ནང་གི་རྩ་རླུང་ཐིག་ལེ་རྣམས་དེ་ནི་སྐྱེད་པར་བྱེད་པ། གནས་པར་བྱེད་པ། བསྡུ་བར་བྱེད་པའི་ཚུལ་སྟོན་པས་ན་ནང་གི་དོན་ཟབ་མོ་ནང་དོན་ཟེར། དེ་ཉིད་གདུལ་བྱ་སྐལ་བ་མཆོག་ཏུ་གྱུར་པ་རྣམས་ལ་དྲང་དོན་དུ་བྱང་ཆུབ་སེམས་དཔའི་འགྲེལ་པ་དང་། ཤིང་རྟ་ཆེན་པོ་རྣམས་ཀྱི་མན་ངག་ལ་བརྟེན་ཅིང་ཟེར། བྱང་ཆུབ་སེམས་དཔའི་འགྲེལ་པ་སྐོར་གསུམ་ཟེར་གྱི་ཅིག་གཙོ་བོ་ཡོངས་སུ་གྲགས་པ་དེ། དུས་ཀྱི་འཁོར་ལོའི་འགྲེལ་ཆེན་དྲི་མེད་འོད་ཟེར་གྱི་དེ་དང་གཅིག། རྡོ་རྗེ་སྙིང་འགྲེལ་ཟེར་གྱི་དེ་དང་གཉིས། ཕྱག་ན་རྡོ་རྗེ་བདེ་མཆོག་བསྟོད་འགྲེལ་ཟེར་གྱི་གཅིག་དང་གསུམ་དེ་ལ་བྱང་ཆུབ་སེམས་དཔའི་འགྲེལ་པ་སྐོར་གསུམ་ཟེར་དུས། ནང་པ་སངས་རྒྱས་པ་གི་བསྟན་བཅོས་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ། ཁྱད་པར་དུ་འཕགས་པ། ཀུན་གྱི་ཚད་མར་གྱུར་པ། སྟོན་པ་སངས་རྒྱས་ཀྱི་གསུང་དང་ཁྱད་པར་མ་མཆིས་པ་དེ་འདྲ་ཅིག་ཡིན་པས་ན། དེ་དང་། དེ་ནས་ཤིང་རྟ་ཆེན་པོ་འཕགས་མཆོག་ཀླུ་སྒྲུབ་ཞབས་ཀྱི་དེ་ནས་བསྟན་བཅོས་ཚོགས་གསུམ། དེ་ནས་དང་། འཕགས་མཆོག་ཐོགས་མེད་ཞབས་ཀྱིས་དེ་ནས་རྩོམ་པའི་གཞུང་ལུགས་ཆེན་པོ་རྣམས་ཀྱི་མན་ངག་ལ་བརྟེན་ཅིང་། ངེས་པའི་དོན་དུ་དེ་དྲང་དོན་དེ་འདྲ་ཞིག་ངེས་དོན་དུ་སྤྱན་དང་མངོན་པར་ཤེས་པའི་སྟོབས་ཀྱིས་གཞན་དྲིང་མི་འཇོག་པར་རྡོ་རྗེ་ཐེག་པའི་གསང་བ་ཇི་བཞིན་དུ་གཟིགས་ནས། ཐུན་མོང་མ་ཡིན་པའི་སྡོམ་པ་ཕྱོགས་གཅིག་ཏུ་འཆད་པ་ལ་གཞུང་ཞེས་བརྗོད་པ་སྟེ། སྤྱན་དང་མངོན་པར་ཤེས་པ་དང་ལྡན་པ་དཔེར་ན། རྗེ་བཙུན་ཏེ་ལོ་པ་དང་། ནཱ་རོ་པ་དང་། དེ་ནས་གྲུབ་པའི་དབང་ཕྱུག་ཆེན་པོ་དཔལ་ས་ར་ཧ་པ་དང་། ཤ་བ་རི་པ་དང་། དེ་ནས་མངའ་བདག་མཻ་ཏྲི་པ་ནས་བཟུང་སྟེ། དེ་ནས་མར་པ་ལོ་ཙཱ་གི་བར་དུ་བརྒྱུད་པའི་གི་དེ་ཚོ་ཐམས་ཅད་ཀྱི་དེ་ནས་ཐུན་མོང་མ་ཡིན་པའི་སྡོམ་པ་རྣམས་ཕྱོགས་གཅིག་ཏུ་འཆད་པ་ལ་གཞུང་ཞེས། ཟབ་མོ་ནང་གི་དོན་གྱི་གཞུང་ཟེར་དགོས་པའི་གི་འགྲེལ་བཤད་འདྲ་བོ་དེ་འདྲ་ཅིག་རེད་གསུངས་རེད། བརྗོད་པ་ཡིན་ནོ་ཟེར། ལགས་སོ། ད་དེ་གཞུང་གི་དོན་རེད། ཟབ་མོ་ནང་དོན་གྱི་གཞུང་ཟེར་གྱི་དེ། ད་གཉིས་པ་ལ་གཉིས། བརྗོད་བྱ་དགོས་པའི་དོན། རྗོད་བྱེད་བསྡུས་པའི་དོན། གཉིས་ཀ་འབྲེལ་བའི་དོན་ནོ། དང་པོ་ནི། བརྗོད་བྱ་དགོས་པའི་དོན་རང་འགྲེལ་ལས། བསྟན་བཅོས་འཆད། ཐོག་མར་དགོས་པའི་དོན་བརྗོད་པར་བྱ་བ་ཡིན་པས་དེ་བརྗོད་པ་ཞེས་ནང་དོན་གྱི་ནང་ནས་གསུངས་ཡོད་རེད། དེ་མིན་སློབ་དཔོན་དབྱིག་གཉེན་གྱིས་དགོས་པ་བསྡུས་པའི་དོན་བཤད་དང་། ཚིག་དོན་བཅས་དང་མཚམས་སྦྱོར་བཅས། བརྒལ་ལན་བཅས་ཏེ་བསྙད་པར་བྱ་ཟེར་མི་ཡོད་རེད་དེ། ད་འདི་གཙོ་ཆེ་བ་ད་ལྟ་རང་འགྲེལ་གྱིས་གསུངས་པ་དེ་ད་ལྟ་འགྲིག་རེད། དགོས་དོན་ལ་གསུམ། བླ་ན་མེད་པའི་རྒྱུད་རྒྱུ་འབྲས་མན་ངག་དང་བཅས་པའི་བསྟན་བྱ་སྙིང་པོ། ལུས་ངག་ཡིད་གསུམ་གྱི་དེ་ཁོ་ན་ཉིད་བདེ་གཤེགས་སྙིང་པོ། གཞི་ལམ་འབྲས་གསུམ་དང་འབྲེལ་བའི་ལུས་སེམས་ནང་གི་བདག་ཉིད་ནི་སྐབས་འདིར་བརྗོད་པར་བྱ་བ་ཡིན། བརྗོད་བྱ་ངོ་མ་འདི་ལྟ། ལུས་དངོས་པོའི་གནས་ལུགས་དང་སེམས་དངོས་པོའི་གནས་ལུགས་ཟེར་གྱི་དེ་དང་། དེ་བདེ་བར་གཤེགས་པའི་སྙིང་པོ་གཞིའི་གནས་སྐབས་ནི་ཇི་ལྟར་བཞུགས་ཡོད་པ། ལམ་གྱི་གནས་སྐབས་ན་ནི་ཇི་ལྟར་སྦྱོང་དགོས་པ། འབྲས་བུའི་གནས་སྐབས་ན་ཇི་ལྟར་ཐོབ་རྒྱུ་ཡོད་པ། གཞི་ལམ་འབྲས་བུའི་གནས་སྐབས་རྣམ་པ་གསུམ་པོ་དེ་དག་ནི་སྐབས་འདིར་བརྗོད་བྱ་ཡིན། དེ་ནས་མཐའ་དྲུག་ཚུལ་གྱིས་སྒྲོམ་དུ་ཆུད་པའི་དོན་ཟབ་མོ་དེ་ཉིད། སྤྱིར་གསང་སྔགས་རྡོ་རྗེ་ཐེག་པ་ལ་མཐའ་དྲུག་གིས་བཤད་དགོས་རེད། ཚུལ་བཞི་ཡིས་བཤད་དགོས་རེད། མཐའ་དྲུག་ཟེར་དུས་དེ་ནས་དྲང་དོན་དང་ངེས་དོན། སྒྲ་ཇི་བཞིན་པ་དང་ཇི་བཞིན་པ་མ་ཡིན་པ། དེ་འདྲ་གི་དེ་ནས་མཐའ་དྲུག་དང་ཚུལ་བཞི་ཡི་སྒོ་ནས་ཏེ། ད་འདི་ད་ཚིག་བཤད། སྦས་དོན། དེ་ཟེར་གྱི་དེ་འདྲ་ཅིག་གི་བཞི་ཡོད་རེད། ཚིག་གི་ཚུལ། སྦས་པའི་ཚུལ། གསང་བའི་ཚུལ། དེ་ནས་མཐར་ཐུག་གི་ཚུལ་ཟེར་གྱི་དེ་འདྲའི་ཚུལ་བཞི་ཡི་སྒོ་ནས་སྒྲོམ་དུ་ཆུད་པ་དེ། དཔེ་ཆ་ག་པ་ཡིན་ན། དེ་འདྲའི་གསང་སྔགས་རྡོ་རྗེ་ཐེག་པའི་གཞུང་ཐམས་ཅད་ཐད་ཀར་འདི་འདྲ་ཞིག་གོ་བ་ལོན་པ་ཡིན་ན་གོ་བ་ལེན་ཐུབ་ཀྱི་མ་རེད། འགའ་ཤས་ནི་དྲང་དོན་ཡོད་རེད། འགའ་ཤས་ནི་ངེས་དོན་ཡིན་པ་རེད། འགའ་ཤས་ནི་དགོངས་པ་ཅན་ཡིན་པ་རེད། འགའ་ཤས་ནི་དགོངས་པ་ཅན་མིན་པ་རེད། འགའ་ཤས་ནི་དེ་ནི་དེ་ཚིག་གི་ཚུལ་ཡོད་རེད། འགའ་ཤས་ནི་དེ་ནི་སྤྱིའི་དོན་ཡོད་རེད། འགའ་ཤས་ནི་སྦས་པའི་དོན་ཡོད་རེད། ཚིག་ཞིག་སྦས་དང་འགའ་ཤས་མཐར་ཐུག་གི་དོན་བཤད་བཞག་པ་དེ་འདྲ་མང་པོ་ཡོད་དུས། གང་ཟག་གི་མི་སོ་སོའི་བློ་ཆེ་ཆུང་ལྟར་དུ་དེ་ནི་བཤད་ན་དོན་དུ་འགྱུར་ཐུབ་པ་ཡིན་ལ། བློ་དམན་པ་ཅིག་ལ་ཧ་ཅང་གི་རྒྱས་པ་ཟབ་པོ་དེ་འདྲ་བཤད་པ་ཡིན་ན་དོན་དུ་མི་འགྱུར་བ་དང་། ཡང་གང་ཟག་བློ་ཆེན་པོ་ཤེས་རབ་མཆོག་ལྡན་རྟོགས་པ་དང་ལྡན་པའི་གང་ཟག་ཞིག་ལ་དོན་དག་ཆུང་ཆུང་ཅིག་བཤད་ན་ཡང་དགོས་པ་མེད་པ་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་དེ་ནས་དེ་མཐའ་དྲུག་མཚོན་བྱེད་ཀྱི་སྒྲོམ་དུ་བཅུག་ནས་དེ་ནས་གང་ལ་གང་དགོས་པ་དེ་སྟོན་ཐུབ་པ་ཅིག་དེ་འདྲ་དགོས་ཀྱི་རེད་གསུངས་རེད། མཆོད་པའི་དོན་ཟབ་མོ་དེ་ཉིད་ཁྱད་པར་དུ་འཕགས་པའི་གཞུང་ལུགས་འདི་ལ་བརྟེན་ནས་མུན་ཁུང་གི་མཛོད་དུ་གནས་པའི་ནོར་བུའི་སྒྲོམ་བུ་ཁ་འབྱེད་པ་ལ་སྒྲོན་མེ་དང་ལྡེ་མིག་ལག་ཏུ་བྱིན་པ་ལྟར་དུ་བློ་གྲོས་མཆོག་དམན་ཀུན་གྱིས་གསལ་བར་རྟོགས་ནུས་པ་ནི་དགོས་པ་ཡིན་ཟེར། འདི་བརྩམས་ནས་དེ་ནི་ཐམས་ཅད་ཀྱིས་རྟོགས་པར་བྱེད་པ་དེ་ནི་དགོས་པ་ཡིན་མ་གཏོགས་པ། རྒྱུད་ཀྱི་དོན་ཐམས་ཅད་མཐའ་དྲུག་མཚོན་བྱེད་ཀྱི་སྒྲོམ་ནང་ལ་ཆུད་བསྡད་ཡོད་རེད། ཇི་མ་ཇི་བཞིན་དུ་ལས་སླ་པོ་རྟོགས་ཐུབ་ཀྱི་མ་རེད། ད་རེས་འདི་བསྟན་བཅོས་འདི་བརྩམས་ནས་དེ་ནི་དེ་ཐམས་ཅད་ཀྱི་དོན་ཚུལ་བཞིན་དུ་ཤེས་པར་བྱེད་པ་དེ་ནི་དགོས་པ་ཡིན་གསུངས་རེད། དགོས་པ་དེ་འདྲ་ཅིག་རེད། དེ་ནས་ད་ཉིང་དགོས། ཉིང་དགོས་ཟེར་གྱི་དེ་དགོས་པའི་ཡང་དགོས་པ་མཐར་ཐུག་གི་དགོས་པ་ཞེས་པའི་དོན་རེད། དབུལ་པོའི་ཁྱིམ་དུ་གཏེར་ཆེན་པོ་ཡོད་པ་ཤེས་པས། གཏེར་དེ་ཐོབ་པར་བྱེད་པ་ལ་འདོད་ཅིང་རྩོལ་བ་བྱེད་པ་ལྟར། རང་གཞན་གྱི་རྒྱུད་ལ་ལུས་སེམས་ནང་གི་བདག་ཉིད་ཡོད་པ་ཤེས་ནས། རང་གི་རྒྱུད་ལ་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་པ་ཤེས་ནས། དེའི་དྲི་མ་སྦྱོང་བ་དང་། རང་བཞིན་མངོན་སུམ་དུ་རྟོགས་པར་བྱ་བའི་ཕྱིར་དུ། དང་པོ་དད་མོས་ཀྱི་བློ་སྣ་དྲངས་ཟེར། གཙོ་ཆེ་བ་ད་དད་མོས་ཀྱི་བློ་སྣ་དྲངས་རྒྱུ་ཅིག་མེད་ན། དེ་ནི་དོན་དེ་ལ་འཇུག་པ་མ་རེད། དང་པོ་དད་པ་དང་མོས་པ་གི་བློ་སྣ་དྲངས་ནས། དངོས་གནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དང་རྡོ་རྗེ་འཆང་གི་གསུང་བཞག་པ་ཐམས་ཅད་ལ་ཡིད་ཆེས་པའི་དད་པ་ཅིག་དགོས་ཀྱི་རེད། དེའི་བློ་སྣ་དྲངས་ཅིག་དེ་ནས་དད་པ་ཡོད་པ་ཙམ་གྱིས་ཕན་གྱི་མ་རེད། ཐོས་པ་མེད་ན་དེ་ནི་དོན་དེ་ཧ་གོ་གི་མ་རེད། ཐོས་པས་གནས་ལུགས་གོ། དེ་ནས་བསམ་པས་ངེས་ཤེས་སྐྱེ། ད་ཐོས་པ་བྱས་པ་ཙམ་གྱིས་ཕན་ལེ་མ་རེད། དེ་ལ་བསམ་གཞིག་བྱས་ནས། དེང་སང་གི་སྐད་ཆ་དུ་མ་སོང་ན་ཞིབ་འཇུག་བྱས་ནས། སྔོན་མ་བརྟག་དཔྱད་བྱས་ཟེར་གྱི་རེད། བརྟག་དཔྱད་བྱས། ཞིབ་འཇུག་བྱས། བསམ་བློ་བཏང་། དངོས་གནས་དྲང་གནས་ཀྱི་ཐོས་པའི་དོན་དེ་དེ་འདྲ་རེད་འདུག་གས་མི་འདུག་ལེགས་པར་བརྟག་དཔྱད་བྱས་པས་དེ་ནི་གཞི་ནས་དེ་ནི་ངེས་ཤེས་རྙེད་འོང་རེད། ད་ངོ་མ་རེད་འདུག་བསམ་པའི་ངེས་ཤེས་རྙེད། དེ་ནི་དེའི་དོན་དེ་བསྒོམ་པས་ཐོག་མ་ཐོག་མ་རྗེས་མཐུན་པ་ཙམ་གྱིས་ཡམ་ཙམ་ཡམ་ཙམ་གྱིས་དེ་ནི་བསྒོམ་པའི་ཉམས་མྱོང་དེ་སྐྱེ། དེ་ནས་རིམ་པས་དེ་ནི་ཡང་ནས་ཡང་དུ་བསྒོམ་པ་ལ་བརྟེན་ནས་དེ་ནི་མཐར་རྟོགས་གོམས་ཀྱི་སྦྱོར་བས་མངོན་སུམ་ཉམས་སུ་མྱོང་ནས་ས་དང་ལམ་རྣམས་རིམ་པར་བགྲོད་དེ་རྡོ་རྗེ་འཆང་གི་གོ་འཕང་ཐོབ་པར་བྱེད་པ་དེ་ནི་དགོས་པའི་ཡང་དགོས་པ་དེ་ཉིང་དགོས་ཡིན་ཟེར། ད་འདི་དམ་པའི་ཆོས་སྒྲུབ། གཞུང་ལུགས་སློབ་སྦྱོང་བྱེད། དཀའ་སྤྱད་འབད་བརྩོན་བྱེད། ཐོས་བསམ་བྱེད་དགོས་པའི་གི་རྒྱུ་མཚན་དེ་མཐར་དེ་ནི་སྡུག་བསྔལ་ཐམས་ཅད་ཉེ་བར་ཞི་བ། དེ་ནི་བདེ་ཆེན་རྡོ་རྗེ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མངོན་དུ་ཐོབ་པར་བྱེད་པ་དེ་ནི་དགོས་པའི་ཡང་དགོས་པ་དེ་ཉིང་དགོས་ཟེར་གྱི་དེ་དེ་ཡིན་ཟེར། Towards that realization. ད་གཉིས་པ་ད་བསྡུས་དོན་རེད། ཟབ་མོ་ནང་དོན་གྱི་མགོ་མཇུག་གི་ཟབ་མོ་ནང་གི་དོན་གསལ་བར་སྟོན་པའི་གཞུང་ཆེན་པོ་ལེའུ་11་པའི་བདག་ཉིད། འདིར་མདོར་བསྡུ་ན་ཀླད་ཀྱི་དོན། གཞུང་གི་དོན། མཇུག་གི་དོན་གསུམ་གྱིས་བསྡུས་ཡོད། དང་པོ་ལ་བཞི་སྟེ། དཔལ་ལྡན་བླ་མ་དམ་པ་ལ་མཆོད་པར་བརྗོད་པ། དེའི་རྣམ་པ་དང་བཅས་པའི་སྐུ་ལ་མཆོད་པར་བརྗོད་པ། མཉམ་མེད་བདེ་བ་ཆེན་པོ་ལ་ཕྱག་འཚལ་བ། བཤད་པར་དམ་བཅའ་བ་སྟེ་དང་པོ་ཀླད་དོན་ཟེར་གྱི་དེ་ཡིན། གཉིས་པ་གཞུང་གི་དོན་ལ་དགོས་པ་དང་བཅས་པའི་ལུས་རྣམ་པར་གཞག་པ། ཡན་ལག་བརྒྱད་པར་བཤད་པས་བསྡུས། ཕྱི་མ་ལ་དུམ་བུ་11་སྟེ། གཞུང་གི་དོན་དུམ་བུ་11་སྟེ་ཐོག་མ་འཁོར་འདས་ཀྱི་རྒྱུ་རྐྱེན་སྤྱིར་བསྟན། དེ་ནས་སྲིད་པར་སྐྱེ་བའི་རིམ་པ་དང་མཐུན་པའི་ལུས་གྲུབ་པའི་ཚུལ་བསྟན། དེ་ལ་གནས་པའི་རྩ། དེ་ལ་རྒྱུ་བའི་རླུང་། དེ་དག་ལ་བརྟེན་པའི་ཐིག་ལེ། གནས་སྐབས་བཞི་ཡི་རྣམ་པར་ཤེས་པ་དང་འབྲེལ་བའི་ཚུལ། ད་གནས་སྐབས་བཞི་ཡི་ཟེར་གྱི་དེ། སད་པའི་གནས་སྐབས། གཉིད་འཐུག་གི་གནས་སྐབས། རྨི་ལམ་གྱི་གནས་སྐབས། སྙོམས་འཇུག་གི་གནས་སྐབས་ཟེར་གྱི་གནས་སྐབས་བཞི་ཟེར་གྱི་ཡོད་རེད། འོ་དེ་གནས་སྐབས་བཞི་མང་པོ་ཡོང་ནི་རེད། ཚང་མ་ཐམས་ཅད་སད་རྨི་གཉིད་འཐུག་སྙོམས་འཇུག་གནས་སྐབས་བཞི་ཟེར་ལེ་རེད། དེ་གོ་དགོས་རེད། དུས་རྒྱུན་དུ་ད་འདི་གོ་དགོས་རེད། དེ་རིང་གཅིག་ཤེས་སོང་ན་དེ་ནས་རྗེས་མ་གནས་སྐབས་བཞི་ཟེར་གྱི་དེ་དེ་འདྲ་ཡིན་པ་དྲན་ཐུབ་དགོས་རེད། འབྲེལ་བའི་ཚུལ། ཕྱི་སྣོད་ཀྱི་འཇིག་རྟེན་ནང་དུ་སྦྱར་བ། ཀུན་བརྟགས་ཀྱི་བསྐྱེད་རིམ་ལ་སྦྱར་བ། གཞུང་གི་གཞུང་བཞིན་ཆོས་མཚུངས་སུ་བསྟན་པ། ཀུན་བརྟགས་ཀྱི་བསྐྱེད་རིམ་ཟེར་གྱི་དེ། བསྐྱེད་རིམ་སྒོམ་གྱི་དེ་རང་གི་བློས་ཀུན་ཏུ་བརྟགས་པ་ཅིག་དཔེར་ན་ང་རང་ཚོའི་མདུན་གྱི་ནམ་མཁའ་ལ་དེ་ནས་བླ་མ་བསྒོམ་པ་དང་། སངས་རྒྱས་བསྒོམ་པ་དང་། ཡི་དམ་དགྱེས་པ་རྡོ་རྗེ་འཁོར་ལོ་བདེ་མཆོག་ལྟ་བུ་མདུན་གྱི་ནམ་མཁའ་ལ་མངོན་སུམ་དུ་དམིགས་ནས་བསྒོམ་པ་ཐམས་ཅད་སྤྱིར་བཏང་བསྐྱེད་རིམ་གྱི་གྲས་རེད། དེ་བློས་ཀུན་ཏུ་བརྟགས་པ་རེད། དཔེར་ན་འདིའི་ནང་ལ་འདུལ་བ་ཐང་ཁ་ཕུ་དེའི་ནང་ལ་ད་ལྟ་རྡོ་རྗེ་འཆང་རང་གི་རྩ་བའི་བླ་མ་དང་གཉིས་སུ་མེད་པའི་སྤྱན་དབུས་སུ་བཞུགས་དུས། དེ་ནས་བཀའ་བརྒྱུད་ཀྱི་བླ་མའི་གི་གསེར་གྱི་ཕྲེང་བ། བརྒྱུད་པ་གསེར་གྱི་ཕྲེང་བ་ཐམས་ཅད་ཕུ་ནང་ལས་ཀྱང་། དེ་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ཉན་ཐོས་ཡི་དམ་ལྷ་མ་ཆོས་སྐྱོང་དེ་ཚོ་ཐམས་ཅད་དཔེར་ན་རང་གི་འདི་འདྲ་ཞིག་བསྒོམ་པ་དེ་བློས་ཀུན་ཏུ་བརྟགས་པ་རེད། དེ་རང་གི་བློ་གིས་ཕར་བཏགས་ནས་བཟོ་དགོས་ཀྱི་རེད་པ། འོ་དེ་བསྐྱེད་རིམ་བློས་བཏགས་ཟེར་ཏེ་ཀུན་བརྟགས་ཀྱི་བསྐྱེད་རིམ་ལ་སྦྱར་བ། སྦྱང་གཞི་སྦྱོང་བྱེད་ཆོས་མཚུངས་སུ་བསྟན་པ་ཟེར་གྱི་དེ། སྦྱང་གཞི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ལ་སྒྲིབ་བྱེད་ཀྱི་དྲི་མ་ཉོན་མོངས་པ་དེ་ཡི་དེ་སྦྱང་གཞི་རེད། སྦྱོང་བྱེད་རྡོ་རྗེ་རྣལ་འབྱོར་གྱི་ལམ་དེ་རེད། དེ་རྣམ་པ་གཉིས་ཀ་ཆོས་མཚུངས་སུ་བསྟན་ནས་ཐད་ཀ་ཐད་ཀ་ལ་སྦྱར་བ། ས་དང་ལམ་གྱི་རིམ་པ་བསྟན་པ། དེ་ནས་རིམ་པ་བཞིན་དུ་ས་མཐོང་ལམ་ཐོབ་པ་ནས་བཟུང་སྟེ་ས་10་ཐོབ། དེ་ནས་ལམ་རིམ་པ་རྣམ་པ་ལྔ་བགྲོད། ཚོགས་ཀྱི་ལམ་དང་སྦྱོར་བའི་ལམ་དང་མཐོང་བའི་ལམ་དང་སྒོམ་པའི་ལམ། མཐར་ཐུག་མི་སློབ་པའི་ལམ་གྱི་བར་དུ། དེ་ནས་ལམ་གྱི་རིམ་པ་ལྔ་བསྟན། ས་རིམ་པ་10་ཡོད་པ་རེད། རེད་པ། ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ་ནས་བཟུང་སྟེ་11་པ་ཀུན་ཏུ་འོད་བྱེད་ཀྱི་བར་དུ་བསྟན་པ། མཐར་དེ་དག་འཇིག་ཅིང་སྡུད་པའི་རིམ་པ་དང་སྦྱར་བ། ལུས་འདི་དེ་ནི་ལུས་དངོས་པོའི་གནས་ལུགས་ཟེར་གྱི་དེ། གནས་སྐབས་ཚེ་གཅིག་གི་རིང་ལ་ལུས་དེ་གནས་པའི་གནས་ལུགས་རེད་དེ། དེ་ནི་རྒྱུན་དུ་མི་གནས་པ། དེ་ལུས་འཇིག་རྟེན་གྱི་ཁམས་བརྗེ་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དུས་དེ་ངེས་ཐམས་ཅད་དང་པོ་འཇིག་པ། དེ་ནས་རྩ་རླུང་ཐིག་ལེ་ཐམས་ཅད་ཀྱང་རིམ་པ་ཀུན་གཞི་རྣམ་པར་ཤེས་པ་གཅིག་གི་ཀློང་དུ་བསྡུས་ནས། དེ་ནས་ཀུན་གཞི་ཁོ་ན་གི་ངང་དུ་གནས་པ། དེ་འདྲ་ཅིག་རེད། དེ་ནས་དེའི་གཉིས་པ་དང་འབྲེལ་བ་རྣམས་ཀྱི་དེ་རིམ་པ་གཉིས་པ་དང་འབྲེལ་བ་ཟེར་གྱི་དེ། རིམ་པ་གཉིས་པ་ཟེར་གྱི་དེ། རྫོགས་རིམ་དང་སྒྲོག་རིམ་ཟེར་གྱི་ཡོད་རེད། ཀུན་བརྟགས་བསྐྱེད་རིམ་ཟེར་གྱི་དེ་རིམ་པ་དང་པོ་རེད། གཉིས་པ་རྫོགས་རིམ་ཟེར་གྱི་དེ། བསྡུ་བའི་རིམ་པ་དེ། རྫོགས་པའི་རིམ་པ་རེད། མདོར་ན་འདིའི་ནང་ལ་གཙོ་ཆེ་བ་བསྐྱེད་རིམ་གྱི་རྣམ་གཞག་ཡུམ་ཙམ་གྱིས་སྦྱར་བ་མ་གཏོགས་པ་རྒྱ་ཆེན་པོ་སྦྱར་ཡོད་མ་རེད། གཙོ་ཆེ་བ་ཟབ་མོ་ནང་དོན་གྱི་ནང་ལ། དེ་ནི་རྫོགས་པའི་རིམ་པ་དེ་བསྟན་ཡོད་རེད། རྫོགས་རིམ་ལ་སེམས་བསྐྱེད་དང་སེམས་མེད་གཉིས་ཡོད་རེད། དེའི་ནང་ནས་གཙོ་བོ་འདི་རྩ་རླུང་ཐིག་ལེ་གི་རྣམ་གཞག་ཐམས་ཅད། དེ་ནི་སེམས་བསྐྱེད་རྫོགས་རིམ་རེད། དེ་གཙོ་བོར་བསྟན་པ་རེད། འགྲེལ་པ་རྣམས་ཀྱིས་བསྟན་པ། གསུམ་པ་ལ་དེ་ནས་གསུམ་སྟེ། མཇུག་བསྡུ་བའི་སྒོ་ནས་རིག་འཛིན་གྱི་སྡེ་སྣོད་བཤད་པ། ད་འདི་གསུམ་པ་ཟེར་གྱི་དེ་མཇུག་དོན་རེད། མཇུག་བསྡུ་བའི་སྒོ་ནས་རིག་འཛིན་གྱི་སྡེ་སྣོད་བཤད་པ། རྒྱས་པའི་འཕྲིན་ལས་ལ་བསྔགས་ཤིང་བསྔོ་བ་དང་སྨོན་ལམ་མཛད་པ། རྩོམ་པ་མཐར་ཕྱིན་པའི་ཚུལ་བསྟན་པ་རྣམས་ཀྱི་ཟབ་མོ་ནང་དོན་གྱི་བརྗོད་བྱ་ཡོངས་རྫོགས་འདིའི་ནང་དུ་བསྡུས་ཡོད་རེད་ཟེར། གཞུང་དོན་ངོ་མ་གི་ནང་དུ། ད་འདི་ཚོ་ག་ལེ་ག་ལེ་ཟབ་མོ་ནང་དོན་དེ་མགོ་ནས་མཇུག་བར་དུ་ག་འདྲས་ཀྱིས་བསྟན་ཡོད་རེད་བསམ་ན། འདི་ཚོ་བློ་ལ་ཅིག་ཟིན་ཐུབ་ན། འདིའི་དོན་དག་ཅིག་ཡུམ་ཙམ་ཅིག་ཚང་མ་གི་ཅིག་བསྡུས་དོན་འདི་ཅིག་ཤེས་ཐུབ་པ་ཡིན་ན། ཟབ་མོ་ནང་དོན་གྱི་དོན་དག་ཡུམ་ཙམ་ཅིག་བློ་ལ་འཆར་ཐུབ་ཀྱི་རེད། ཡིན་དུས་རྗེས་མ་ཚང་མ་གི་ག་ལེ་ད་སྐད་ཡིག་འདྲ་བོ་མི་འདྲ་དུས་དེ་ཐུགས་ཁག་ཡོད་ཀྱི་མ་རེད་དེ། གལ་ཏེ་སྐད་སྒྱུར་བྱས་ནས་འདི་ཡི་དོན་དེ་ཡུམ་ཙམ་ཅིག་ཚང་མ་གི་བློ་ལ་བཟུང་ཐུབ་ན། དེ་ནི་ཟབ་མོ་ནང་དོན་ཧ་ལམ་ཅིག་ཡུམ་ཙམ་ཅིག་ད་ཤེས་ཐུབ་ཀྱི་རེད། The state འགྲེལ་པ་ལ་ཡང་གསུམ། བརྗོད་བྱ་རང་བཞིན་གྱིས་འགྲེལ། རྗོད་བྱེད་བསྟན་བཅོས་ཀྱིས་འགྲེལ་ལོ། དང་པོ་ནི་གསང་འདུས་རྒྱུད་ཕྱི་མ་ལས། རྒྱུད་ཅེས་བྱ་བ་འགྲེལ་པའི་དོན། འགྲེལ་པ་ལ་ཡང་རྣམ་གསུམ་སྟེ། གཞི་དང་རང་བཞིན་འབྲས་བུ་དང་། མི་འཕྲོགས་པ་ཡིས་ཕྱེ་བ་ཉིད། གཞི་དང་རང་བཞིན་རྒྱུ་ཡིན་ཏེ། དེ་བཞིན་མི་འཕྲོགས་འབྲས་བུའོ། གཞི་ནི་ཐབས་ཤེས་བྱ་བ་སྟེ། གསུམ་གྱིས་རྒྱུད་ཀྱི་དོན་བསྡུས་པའོ། ཞེས་གསུངས་པ་ལྟར། རྒྱུད་གསུམ་རང་བཞིན་གྱིས་འགྲེལ་བ་སྟེ་ཟེར། རྒྱུད་གསུམ་ཟེར་གྱི་དེ་གཞི་རྒྱུད། ལམ་རྒྱུད། འབྲས་བུ་རྒྱུད་ཟེར་གྱི་ཡོད་རེད། དེ་རྣམ་པ་གསུམ་པོ་དེ་གཞིའི་གནས་སྐབས་སུ་ཇི་ལྟར་ཡོད་པ་དེ་ལམ་གྱི་གནས་སྐབས་སུ་དྲི་མ་ཆུང་བ་རེད་མ་གཏོགས་པ་དེ་རང་རེད། འབྲས་བུའི་གནས་སྐབས་སུ་མངོན་དུ་གྱུར་པ་རེད་མ་གཏོགས་པ་གཞིའི་གནས་སྐབས་སུ་ཡོད་པ་དེ་རང་རེད། དེའི་རྣམ་པ་གསུམ་པོ་དེ་གཞི་ལམ་འབྲས་བུ་གསུམ་གང་གི་དུས་སུ་ཡང་རྒྱུན་མ་ཆད་པར་འབྲེལ་བ་རེད་ཟེར་མི་གཅིག་གོ་ན་དེ་འགྲིག་གི་རེད། གཞི་ལུས་སེམས་དངོས་པོའི་གནས་ལུགས་ཀྱི་དོན་ཚུལ་བཞིན་དུ་ཤེས་པ་ལ་བརྟེན་ནས། སྨིན་བྱེད་ཀྱི་དབང་དང་གྲོལ་བྱེད་བསྐྱེད་རྫོགས་ཀྱི་ཐབས་ལམ་གྱི་རིམ་པས་སླེབས་བཅིངས་པས་ན། གནས་སྐབས་བཞི་ཡི་འཁྲུལ་བ་རྣམས་རྣམ་པར་སྦྱངས་ནས་ཟེར། སད་རྨི་གཉིད་འཐུག་སྙོམས་འཇུག་གི་གནས་སྐབས་བཞི་ཡི་འཁྲུལ་བ་ཐམས་ཅད་ལམ་གྱི་རིམ་པ་ལ་བརྟེན་ནས་རྣམ་པར་སྦྱངས་ནས། དྲི་མས་མི་འཕྲོག་པ། དྲི་མ་ཟེར་གྱི་དེ་སྒྲིབ་པ་རེད། ཉེས་པ་རེད། མི་འཕྲོག་པ་སངས་རྒྱས་ཀྱི་སྙིང་པོ། བདེ་གཤེགས་སྙིང་པོ་རེད། ཡོན་ཏན་མངོན་དུ་སྣང་བས་འབྲས་བུ་ཐོབ་པར་འགྱུར་བས་ན་གཞི་ལམ་འབྲས་བུ་གསུམ་ཀ་རྒྱུན་ཆགས་པར་འབྲེལ་བ་ཡིན་ཟེར། ད་འདི་ཡང་ནང་ཚིགས་སུ་བཅད་པ་དེ་གསང་འདུས་ཀྱི་རྒྱུད་ཕྱི་མ་ལས་ལུང་དྲངས་པ་རེད། དེའི་ཕྱི་མ་དེ་དེའི་ཕྱི་འགྲེལ་རེད། གཙོ་ཆེ་བ་ད་རྒྱུད་ཟེར་གྱི་དེ། གཞིའི་གནས་སྐབས་སུ་བདེ་གཤེགས་སྙིང་པོ་ཡོད་པ་དེ་འབྲས་བུའི་གནས་སྐབས་སུ་མངོན་དུ་གྱུར་པ་རེད་མ་གཏོགས་པ་དེ་ལས་ལྷག་ཏུ་སོང་མེད་ཟེར། དེ་རང་ཡིན་ཟེར་གྱི་ཅིག་ད་དེ་ནི་འགྱུར་བ་མེད་པ་འདྲ་བོ་ཅིག་ལ་འབྲེལ་བ་ཟེར་གྱི་རེད། ད་གཉིས་པ་ནི་ཐོག་མར་རྒྱུ་རྐྱེན་གྱི་རྣམ་གཞག་མ་ཤེས་ན་ད་འདི་ལེའུ་11་གི་དེ་བཤད་ཀྱི་ཡོད་རེད། རྒྱུ་རྐྱེན་གྱི་རྣམ་གཞག་མ་ཤེས་ན་རྒྱུ་མེད་པ་དང་ངོ་བོ་ཉིད་རྒྱུར་འདོད་པ་དང་རིགས་མི་མཐུན་པ་རྒྱུར་འདོད་པ་སོགས་ཕྱི་རོལ་པ་དང་མཚུངས་དོགས་པས་རྒྱུ་རྐྱེན་སྤྱིར་བསྟན་པའི་དུམ་བུ་དེ་དང་པོ་བཤད་ཟེར། རྒྱུ་ལས་དང་ཉོན་མོངས་པ་ཡིན། འབྲས་བུ་ཁམས་གསུམ་འཁོར་བའི་གནས་སུ་འཁོར་བ་ཡིན། རྒྱུ་དགེ་བ་བསགས་པ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་བ་ཡིན། རྒྱུ་མི་དགེ་བ་བསགས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བ་ཡིན་ཟེར། རྒྱུ་དེ་འདྲའི་དགེ་དང་མི་དགེ་གི་རྣམ་གཞག་དེ་མ་ཤེས་པ་ཡིན་ན་རང་བཞིན་གྱིས་ཕྱི་རོལ་པ་རྣམས་ཀྱིས་ཉི་ཤར་ཆུ་བོ་ཐུར་དུ་འབབ་པ་དང་སྲན་ཟླུམ་ཚེར་མ་གཟེངས་རིང་རྣོ་བ་དང་རྨ་བྱའི་མདོངས་བཀྲ་ལྟ་ན་སྡུག་པ་སོགས་སུས་ཀྱང་མ་བྱས་ངོ་བོ་ཉིད་ལས་འབྱུང་ཞེས་རྒྱུ་མེད་པ། རྒྱུ་ངོ་བོ་ཉིད་ལས་བྱུང་བ། རྒྱུ་རྟག་པ། རྒྱུ་རིགས་མི་མཐུན་པ་དེ་འདྲ་ལས་བྱུང་གི་ཡོད་རེད་གསུངས་དོགས་པ་སྐྱེ་གི་རེད། དེའི་ཆེད་དུ་དེའི་དོགས་པ་དེ་སེལ་བར་བྱ་བའི་ཆེད་དུ་ལེའུ་དང་པོ་བསྟན་པ་ཡིན་ཟེར། ད་འདི་ལེའུ་དང་པོའི་སྐབས་སུ་ཡག་པོ་བཤད་གི་རེད། ད་ལྟ་ཞིབ་པོ་བཤད་མ་ཐུབ་ན་ཡང་འགྲིག་གི་རེད། ལེའུ་དང་པོའི་སྐབས་སུ་རྒྱས་པ་བཤད་པ་རེད། དེའི་རྗེས་སུ་ཀུན་རྫོབ་ལ་བརྟེན་ནས་དོན་དམ་ལ་འཇུག་དགོས་པས་ན། བསྐྱེད་རིམ་གྱི་སྦྱང་གཞི་ངོ་ཤེས་པའི་དབང་དུ་བྱས་ནས་གཉིས་པ་ལུས་གྲུབ་པའི་ཚུལ་བསྟན་ཟེར། ལེའུ་གཉིས་པ་ལུས་གྲུབ་པའི་ཚུལ་ད་ལྟ་འདིའི་ནང་ལ་ད་མ་ཤེས་ནའང་འགྲིག་གི་རེད། ད་འོག་ཏུ་རྒྱས་པ་རྒྱས་པ་བསྟན་གི་རེད་ཨ། ལུས་དེ་ཉིད་ཀྱང་རྩ་ལ་བརྟེན་ཞིང་། རྩ་ལ་གནད་དུ་བསྣུན་པ་ལ་རྩ་ཡི་གནས་ཚུལ་ཤེས་དགོས་པའི་དབང་དུ་བྱས་ནས། ལེའུ་གསུམ་པ་བསྟན་ནས་རྩ་ཡི་རྣམ་གཞག་རྒྱས་པ་བསྟན། རྩ་དེ་ཡང་རླུང་གིས་གྲུབ་ཞིང་རླུང་ལ་གནད་དུ་བསྣུན་པ་ལ་རླུང་གི་གནས་ཚུལ་ཤེས་དགོས་པའི་དབང་དུ་བྱས་ནས། སྐབས་འདི་ཡི་ལེའུ་བཞི་པ་དེ་བསྟན། རྩ་ཡི་ནང་དུ་ཐིག་ལེ་རྒྱུ་ཞིང་ཐིག་ལེ་ལ་གནད་དུ་བསྣུན་པ་ལ་ཐིག་ལེའི་གནས་ཚུལ་ཤེས་དགོས་པའི་དབང་དུ་བྱས་ནས་ལེའུ་ལྔ་པ་བསྟན། ད་འདི་ཚོ་ཐམས་ཅད་རྩ་དང་ལུས་གྲུབ་ལུགས་དང་རྩ་ཡི་གནས་ལུགས་དང་རླུང་གི་གནས་ལུགས་དང་འདི་ཚོའི་གི་སྐོར་དེ་སྨན་གཞུང་དང་ཡང་འབྲེལ་བ་ཤིན་ཏུ་ནས་ཀྱང་ཆེ་བ་རེད། སྨན་གྱི་གཞུང་ལུགས་བཤད་པའི་དུས་སུ་ལུས་དང་པོ་ག་འདྲ་ཞིག་ཆགས་ཡོད། ག་འདྲ་ཞིག་གྲུབ་ཡོད། རྩ་དང་པོ་ག་དུ་ཆགས་ཡོད། རྗེས་སུ་རྩ་ཇི་འདྲ་གནས་ཡོད། མཐའ་མ་རྩ་བསྡུ་བའི་གི་དུས་སུ་ག་འདྲ་འགྱུར་འགྲོ། དེ་ནས་རླུང་དང་པོ་ག་འདྲ་ཞིག་ཆགས་ཡོད། བར་དུ་རླུང་ཇི་འདྲ་ཞིག་གནས་ཡོད། རླུང་གི་བྱ་བ་ག་རེ་བྱེད་ཀྱི་ཡོད། མཐའ་མ་རླུང་ཆད་པའི་གི་དུས་སུ་ག་འདྲ་འགྱུར་འགྲོ། དེ་ཚོ་ཐམས་ཅད་ཀྱི་རྣམ་གཞག་དེ། དེ་ནས་གསོ་རིག་གི་གཞུང་ནས་བཤད་པ་ཐམས་ཅད་ཀྱི་ཁུངས་ཡང་ད་འདི་ཚོ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་རེད། གསོ་རིག་གཞུང་དང་ཡང་འབྲེལ་བ་ཧ་ཅང་ཆེན་པོ་རེད། དེ་ནས་ལེའུ་བཞི་པ་དེ། རྩ་ཡི་ནང་དུ་ཐིག་ལེ་རྒྱུ་ཞིང་ཐིག་ལེ་ལ་གནད་དུ་བསྣུན་པ་ལ་ཐིག་ལེའི་གནས་ཚུལ་ཤེས་དགོས་པ་ཡི་དབང་དུ་བྱས་ཏེ་ལེའུ་ལྔ་པ་སྟེ། རྩ་རླུང་ཐིག་ལེ་རྫོགས་པ་ལ་བརྟེན་ནས་གནས་སྐབས་བཞི་པོ་འབྱུང་བའི་དབང་དུ་བྱས་ནས་ལེའུ་དྲུག་པ་སྟེ། འཁྲུལ་བའི་སྣང་བ་ཐམས་ཅད་ལུས་ལ་བརྟེན་ཅིང་ལུས་དེ་ཡང་སེམས་ཀྱི་སྣང་ཆ་ལས་གྲུབ་པས་ན་དེ་ངོ་ཤེས་དགོས་པའི་དབང་དུ་བྱས་ནས་ལེའུ་བདུན་པ་སྟེ། འཁྲུལ་བ་འཆིང་བའི་ཐབས། སེམས་འཛིན་པ་དང་ཕྱི་ནང་གི་དོན་ཤེས་པ་དང་གཞན་དོན་གཟུགས་སྐུ་ལ་དབང་བསྒྱུར་བའི་དགོས་པ་གསུམ་གྱི་དབང་དུ་བྱས་ནས་ལེའུ་བརྒྱད་པ་སྟེ། འཁྲུལ་བ་འཆིང་བའི་ཐབས། རགས་པ་བསྐྱེད་རིམ་ཙམ་མིན་པ། སྦྱང་གཞི་གྲངས་དང་མཉམ་པའི་སྦྱོང་བྱེད་ཀྱང་ཡོད་པའི་དབང་དུ་བྱས་ནས་ལེའུ་དགུ་པ་སྟེ། བསྐྱེད་རྫོགས་ཉམས་སུ་བླང་བ་ལ་བརྟེན་ནས་ལམ་ལྔ་རིམ་གྱིས་བརྒྱུད་པ། དེ་ནས་སྐྱེ་བའི་དབང་དུ་བྱས་ནས་ལེའུ་10་པ་སྟེ། མཐར་དེ་རྣམས་ཀྱང་ཆོས་རྣམས་ཀྱི་གནས་ཚུལ་དེ་ཁོ་ན་ཉིད་ལས་མ་འདས་པས་ན་སྟོང་པ་ཉིད་ལ་འཇུག་པའི་དབང་དུ་བྱས་ནས་དུམ་བུ་11་པ་བསྟན་ཟེར། མཐར་དེ་དག་ཐམས་ཅད་ཀྱི་དོན་བསྡུས་ཏེ་རིག་པ་འཛིན་པའི་སྡེ་སྣོད་ཀྱི་རྒྱུ་མཚན་བསྟན་པ་སྟེ། དེ་ལྟར་ན་བརྗོད་བྱ། དགོས་པ། ཉིང་དགོས་རྣམས་ཀྱང་ཕྱི་མ་ཕྱི་མ་རྣམས་སྔ་མ་སྔ་མ་ལ་རག་ལས་ཤིང་འབྲེལ་བ་ཡིན་པས་ན། སྔ་མ་མེད་ན་ཕྱི་མ་མི་འབྱུང་བ། དེ་ལས་དེ་བྱུང་གི་དེ་ནི་འབྲེལ་བ་མེ་དང་དུ་བ་ལྟ་བུ་དེ་བསྟན་པ་ཡིན་ནོ་ཟེར། ད་གཞུང་གི་ཟབ་མོ་ནང་དོན་གྱི་ལེའུ་11་གི་དོན་དག་ཡོངས་རྫོགས་དེ་མདོར་བསྡུས་ཀྱི་སྒོ་ནས་འདིས་བསྟན་པ་ཡིན། ཞེས་པའི་ཚིག་དང་། གཞན་དོན་དུ་བསྔོ་བ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སླར་ཡང་ཐུགས་བསྐྱེད་པ་རིན་པོ་ཆེ་ལེགས་པར་གསལ་བཏབ་ལ་གསན་འཚལ། གང་གསན་པར་བྱ་བ་ནི། ད་ཟབ་མོ་ནང་དོན་གྱི་ཚུལ་ལས་ད་རུང་ས་བཅད་གསུམ་པ། གཞུང་དངོས་མཐར་ཆགས་སུ་བཤད་པ་ལ་གསུམ། མཆོད་པར་བརྗོད་ཅིང་བཤད་པར་དམ་བཅའ་བ། གཞུང་དོན་དངོས་བཤད་པ། མཇུག་བསྡུ་བ་བསྔོ་བ་དང་བཅས་པའོ། དང་པོ་ལ་བཞི་ཟེར། མཆོད་བརྗོད། མཆོད་པར་བརྗོད་ཅིང་བཤད་པར་དམ་བཅའ་བ་ཟེར་གྱི་དེ་རེད། དཀྱིལ་འཁོར་གྱི་ཁྱབ་བདག་བླ་མ་ལ་ཕྱག་འཚལ་བ། རྣམ་པ་དང་བཅས་པའི་སྐུ་ལ་ཕྱག་འཚལ་བ། བདེ་བ་ཆེན་པོའི་སྐུ་ལ་ཕྱག་འཚལ་བ་སྟེ་ཕྱག་འཚལ་བའི་ཚིགས་བཅད་གསུམ། དེ་ནས་བཤད་པར་དམ་བཅའ་བའི་ཚིགས་བཅད་བཅས་པའི་བཞི་ཡོད། དང་པོ་དཀྱིལ་འཁོར་གྱི་ཁྱབ་བདག་བླ་མ་ལ་ཕྱག་འཚལ་བ་དེ་ལ་ཡི་གེ་པའི་ངོར་བྱས་ཏེ་ཕྱག་འཚལ་བ་གཅིག། རྩོམ་པ་པོའི་མཆོད་བརྗོད་དངོས་བཤད་པ་རྣམ་པ་གཉིས། དང་པོ་ནི། དཔལ་རྡོ་རྗེ་འཆང་ལ་ཕྱག་འཚལ་ལོ་ཞེས་གསུངས་ཏེ། དེ་ནི་ཡི་གེ་པའི་ངོར་བྱས་པ་སྟེ། བསྟན་བཅོས་འདི་རྩོམ་གྱི་ཚེ་ན་ཡི་གེ་འབྲི་མཁན་དེ་རྡོ་རྗེ་འཆང་ལ་ཕྱག་འཚལ་བ་ཞིག་སྔོན་དུ་དགོས་འདོད་ཞུས་དུས་དེའི་ངོར་བྱས་ཏེ་དེ་གསུངས་པ་ཡིན་ཟེར། Having ཞེས་གསུངས་ཏེ། དེ་ཡང་སྤྱིར་ཞེས་པའི་སྒྲ་ལས་དཔལ་ནི་གཉིས་སུ་མེད་པའམ་བསྟན་པར་བྱ་བའི་དོན་ཅན་ཡིན་ཏེ། ཧེ་བཛྲ་ལས་སྤྱིར་ནི་གཉིས་མེད་ཡེ་ཤེས་ཏེ་ཞེས་པ་དང་། སྐད་ཀྱི་བྱིངས་ལས་སྤྱིར་ཉ་བསྟན་པ་ལའོ་ཟེར། འདི་ཉ་རེད་མ་གཏོགས་ཡུ་མ་རེད་ཨ། འདི་ཉ་གི་ཞབས་ཀྱུ་དེ་མ་རེད། ཞབས་ཀྱུ་དེ་མེད་པ་རེད། དེ་འདྲའི་ཅིག་ཨ་ལན་ཏ་ཟེར་ནི་ཅིག་དེ་འདྲའི་ཅིག་ཡོད་པ་རེད། སྤྱིར་ཉ་བསྟན་པ་ལའོ་ཞེས་བཤད་པ་ལྟར་དུ་ཡོན་ཏན་གྱི་ཁྱད་པར་སྲིད་ཞི་གཉིས་ཀའི་དཔལ་དུ་གྱུར་ཅིང་། སྣང་སྟོང་ཐབས་ཤེས་སྐུ་ཡི་གཉིས་སུ་མེད་པའི་སྐུ་ཡི་གཉིས་སུ་མེད་པ་དེ་སྐུ་དང་ཡེ་ཤེས་གཉིས་སུ་མེད་པའི་དོན་གྱིས་ན་དཔལ་དེ་ཉིད་རྡོ་རྗེའང་ཡིན་ཏེ། རྡོ་རྗེ་མི་ཕྱེད་ཅེས་བྱར་བརྗོད་ཅེས་གསུངས་པའི་ངེས་པས། དེ་དག་མི་ཕྱེད་པར་འཆང་བས་ན་དཔལ་རྡོ་རྗེ་འཆང་ངམ། དེ་དག་གཉིས་སུ་བསྟན་པར་བྱ་བ་ཡིན་པས་ན་དཔལ་རྡོ་རྗེ་འཆང་སྟེ། རྡོ་རྗེ་འཆང་ལ་གུས་པས་ཕྱག་འཚལ་ལོ་ཞེས་པའོ། དེ་ལ་གཞི་ལམ་འབྲས་བུ་གསུམ་དང་སྦྱར་ན། ཕྱག་འཚལ་ལོ་ཞེས་གསུང་སྐད་བཤད་པའི་གཞིར་དྲངས། གང་ལ་ཕྱག་འཚལ་ན། གཞི་དུས་ནི་འཁོར་འདས་གཉིས་ཀའི་དཔལ་དུ་གྱུར་ཅིང་། སྣང་བ་དང་སྟོང་པ་དབྱེར་མི་ཕྱེད་པའི་རྡོ་རྗེ་ལྷན་ཅིག་སྐྱེས་པའི་ཚུལ་དུ་འཆང་བ་སྟེ། རང་བཞིན་གྱིས་འོད་གསལ་བའི་སེམས་ཉིད་དེ་ཉིད་ལ་ཕྱག་འཚལ་བ་ཡིན་ཟེར། གཞིའི་གནས་སྐབས་ན། Then, to explain. དེ་ནས་ཕྱག་འཚལ་ལོ་ཟེར། ཕྱག་གང་ལ་འཚལ་ན། རྡོ་རྗེ་འཆང་ལ་འཚལ་ཟེར། རྡོ་རྗེ་འཆང་དེ་གཞིའི་དུས་སུ་རང་གི་སེམས་ཉིད་འོད་གསལ་བའི་ཡེ་ཤེས་དེ་ཡིན་ཟེར། ལམ་གྱི་དུས་སུ་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་དང་རྣམ་པ་ཀུན་གྱི་མཆོག་དང་ལྡན་པའི་སྟོང་པ་ཉིད་གཉིས་སུ་མེད་པའི་དཔལ་དང་ལྡན་པ། ཐབས་དང་ཤེས་རབ་གཉིས་སུ་མི་ཕྱེད་པའི་རྡོ་རྗེ་སོ་སོ་རང་རིག་པའི་ཚུལ་གྱིས་འཆང་བར་བྱེད་པའི་སེམས་ཉིད་དེ་ལ་ཟེར། ད་དཔེར་ན་གཞིའི་གནས་སྐབས་སུ་རང་བཞིན་གྱིས་འོད་གསལ་བའི་སེམས་ཉིད་དེ། ལམ་གྱི་གནས་སྐབས་སུ་ཐབས་དང་ཤེས་རབ་གཉིས་སུ་མེད་པའི་དེ་སེམས་ཉིད་དེ། འབྲས་བུའི་དུས་སུ་སྲིད་ཞིའི་གནས་ཐམས་ཅད་དུ་བསྟེན་པར་འོས་པའི་དཔལ་དུ་གྱུར་པ་སྟེ། དེ་ནི་གཞོམ་དུ་མེད་པའི་དོན་དམ་ཆོས་ཀྱི་སྐུ་དང་། གཞི་སྣང་ཀུན་རྫོབ་གཟུགས་ཀྱི་སྐུ་དག་ཉི་མ་དང་འོད་ཀྱི་ཚུལ་ལས་ཐ་དད་དུ་མི་ཕྱེད་པའི་རྡོ་རྗེ་སྟེ་ཟུང་དུ་འཇུག་པའི་སེམས་ཉིད་དེ་ལའོ་ཟེར། ད་རྡོ་རྗེ་རྡོ་རྗེ་རྡོ་རྗེ་འཆང་ཞེས་པའི་རྡོ་རྗེ་དེ་གཞིའི་གནས་སྐབས་སུ་སེམས་ཉིད་རང་བཞིན་གྱིས་འོད་གསལ་བ། ལམ་གྱི་གནས་སྐབས་སུ་ཐབས་ཤེས་གཉིས་སུ་མེད་པའི་སེམས་ཉིད་འོད་གསལ་བ། འབྲས་བུའི་གནས་སྐབས་སུ་རྡོ་རྗེ་འཆང་ངོ་མ་མངོན་དུ་གྱུར་ཟིན་པའི་ཡེ་ཤེས་དེ་གསུམ་ལ་དེ་ནི་གསུམ་ཀ་ལ་ཕྱག་འཚལ་བ་ཡིན་ཟེར། དེ་ནི་གཞོམ་དུ་མེད་པའི་དོན་དམ་ཆོས་ཀྱི་སྐུ་དང་། གཞན་སྣང་ཀུན་རྫོབ་དུས་བསྟན་བཅོས་རྩོམ་པའི་ཐོག་མར་དགོས་པ་བཤད་པ་མཐར་ཕྱིན་པའི་ཆེད་དུ་གང་ཟག་རྒྱལ་བ་རང་བྱུང་བ་ཞབས་ཀྱིས་ཚུལ་ཇི་ལྟར་འཚལ་ན་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་མཛད་པ་ཡིན། དེ་བཞིན་དུ་བདག་ཅག་རྣམས་ཀྱིས་ཀྱང་མཚན་ཉིད་ལ་འཇུག་པའི་དང་པོར་ཕྱག་བྱས་ནས་འཇུག་དགོས་པར་གདམས་པ་ཡིན་ནོ་གསུངས། ད་ཡི་གེ་པའི་ངོར་བྱས་ནས་རྡོ་རྗེ་འཆང་ལ་ཕྱག་འཚལ་བ་དེ་རང་བྱུང་རྡོ་རྗེ་གིས་ཕྱག་མཛད་པ་རེད། ད་ལྟ་ང་རང་ཚོ་གི་སེམས་ཀྱི་གཏིང་ནས་ཐོག་མ་དེ་བསྟན་བཅོས་ཀྱི་གཞུང་འདི་ལ་འཇུག་པའི་ཚེ་ན་རྡོ་རྗེ་འཆང་ལ་ཕྱག་འཚལ་བ་དེ་ནི་དགོས་པ་ཅིག་ཡིན་པས་ན། རང་བྱུང་རྡོ་རྗེ་འདི་ཕྱག་འཚལ་བྱས་པ་དེ་ང་རང་ཚོ་ལ་རྗེས་མ་དེ་ནི་ཕྱག་འཚལ་ལོ་ཞེས་འབོད་སྐུལ་བྱས་པ་ཅིག་རེད་གསུངས། དོན་དུ་ཕྱག་འཚལ་ཞེས་པ་དེ་ལག་པ་ཐལ་མོ་སྦྱར་བ་ཙམ་དང་མགོ་ས་ལ་གཏུགས་པ་ཙམ་གྱིས་ཀྱི་ཕྱག་འཚལ་བ་མ་རེད། སེམས་ཀྱི་གཏིང་ནས་དད་པ་དང་བཅས་པས་རྡོ་རྗེ་འཆང་ལ་དེ་ནི་ཕྱག་མཛད་པ་ཡིན་ན། ང་རང་ཚོས་ད་ལྟ་འཆད་ཉན་བྱེད་པ་ལ་བར་ཆད་མི་འབྱུང་བ་ལ་སོགས་པའི་དགོས་པའང་ཡོད་རེད་གསུངས། So, of skillful means. ད་གཉིས་པ་ནི་ཐམས་ཅད་མཁྱེན་ལ་ནི་བླ་མ་ལ་ཕྱག་འཚལ་ཞེས་པའི་གསུང་དེ་ད་གཞུང་རྩ་བ་ཁ་ཚང་ལུང་བསྟན་ཚར་བ་རེད། ད་མི་དགོས་ཏེ། ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པའི་ཆོས་ཐམས་ཅད་གཞན་གྱི་བརྡ་དང་རྣམ་རིག་ལ་མ་བརྟེན་པར་རང་གི་མཁྱེན་པས་རྟོགས་པ་དེ་རྟོགས་པ་ཕུན་སུམ་ཚོགས་པ་དང་ཟེར། ད་བླ་མའི་སྤངས་རྟོགས་ཀྱི་ཡོན་ཏན་གཉིས་དང་ལྡན་པ་ཞིག་ཡིན་ཟེར། ད་ཚིག་རེ་རེ་ཁ་དེ་འདི་བརྡ་མ་འཕྲོད་ན་ཡང་དོན་དག་བླ་མའི་གི་ཡོན་ཏན་དེ་རྟོགས་པ་ཕུན་སུམ་ཚོགས་པ་གཅིག་སྤང་བ་ཕུན་སུམ་ཚོགས་པ་གཅིག་སྙིང་རྗེ་ཕུན་སུམ་ཚོགས་པ་གཅིག་དེ་འདྲའི་གི་དེ་ནི་བླ་མའི་ཡོན་ཏན་དེ་བརྗོད་ཐུབ་ན་དེ་ནི་འགྲིག་པ་རེད། དེ་རྟོགས་པ་ཕུན་སུམ་ཚོགས་པ་ཟེར་རྒྱུ་དེ་གཞན་གྱི་བརྡ་དང་ཐ་སྙད་ལ་བརྟེན་ནས་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ཁོ་ན་ཉིད་རྟོགས་པ་དེ་ནི་རྗེས་དཔག་གི་ཚུལ་གྱིས་རྟོགས་པ་ཅིག་རེད། རང་གི་སྒོམ་པས་ཉམས་སུ་མྱོང་ནས་དངོས་སུ་དེ་ནི་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ཁོ་ན་ཉིད་རྟོགས་པར་བྱེད་པ་དེ་ནི་རང་གི་རང་ཉིད་ཀྱི་དེ་ནི་རྟོགས་པ་ཞིག་རེད། དེ་འདྲ་ཡིན་དུས་གཙོ་ཆེ་བ་གཞན་གྱི་བརྡ་ཐབས་ལ་བརྟེན་ནས་རྟོགས་པ་དེ་སྤྱི་བཏང་གི་རྟོགས་པ་རེད། རང་གི་སྒོམ་པས་ཉམས་སུ་མྱོང་ནས་རྟོགས་པ་དེ་རྟོགས་པ་ཁྱད་པར་ཅན་ཅིག་རེད། དཔེར་ན་གྲུབ་ཆེན་ནཱ་རོ་པས་དཀའ་བ་ཆེན་པོ་12་སྤྱད་པའི་གི་རྗེས་སུ་དེ་ནས་རྗེ་བཙུན་ཏེ་ལོ་པས་དེ་མཆིལ་ལྷམ་མགོ་ལ་ཞུས་ནས། དེ་ནས་ཀྱེ་ཧོ་འདི་ནི་རང་རིག་ཡེ་ཤེས་ཏེ། ངག་གི་ལམ་འདས་ཡིད་ཀྱི་སྤྱོད་ཡུལ་མིན། དེ་ལས་ང་ལ་ཅི་ཡང་བསྟན་དུ་མེད། རང་གིས་རང་ཉིད་མཚོན་ཏེ་ཤེས་པར་ཞུ་ཟེར། དེ་ནས་གསུངས་པའི་གི་རྗེས་སུ་དེ་ནས་གཞི་ནས་རང་གི་རྟོགས་པ་རང་གིས་རྙེད་པ་རེད། དེ་འདྲ་བ་ཅིག་བླ་མ་དེ་རྟོགས་པ་ཕུན་སུམ་ཚོགས་པ་ཡིན་གསུངས་པ་རེད། ཤེས་བྱའི་གི་ཆོས་ཐམས་ཅད་མཁྱེན་པ་དེ་ཡང་དེ་ནི་སྒྲིབ་པ་ཡོད་ན་དེ་ནི་མཁྱེན་གི་མ་རེད། དེ་ཡིན་དུས་སྒྲིབ་པ་མཐའ་དག་སྤོང་བས་ན་སྤོང་བ་ཕུན་སུམ་ཚོགས་པ་ཡོད་པའི་སྟོབས་ཀྱིས་ཤེས་བྱའི་ཆོས་ཐམས་ཅད་མཁྱེན་པ་རེད་ཟེར། མཁྱེན་པའི་ཡོན་ཏན་དེ་ནི་སྤོང་བ་ཕུན་སུམ་ཚོགས་པ། རྟོགས་པ་ཕུན་སུམ་ཚོགས་པ་སྟེ་རྣམ་པ་གཉིས་ཀྱི་སྒོ་ནས་མཁྱེན་པའི་ཡོན་ཏན་བསྟན་པ་དང་། ཕྱི་འཇིག་རྟེན་གྱི་ཁམས། ནང་རྡོ་རྗེའི་ལུས། གཞན་དཀྱིལ་འཁོར་གྱི་འཁོར་ལོ་སྟེ་ཕྱི་ནང་གཞན་གསུམ་ཟེར་ན་འདྲ། ཕྱི་ནང་གསང་གསུམ་ཟེར་ན་འདྲ་གཅིག་པ་རེད། དཀྱིལ་འཁོར་གྱི་འཁོར་ལོ་གསུམ་དང་དེ་དག་གི་དེ་ཁོ་ན་ཉིད་ཕྱག་རྒྱ་ཆེན་པོ་བདེ་བ་དང་སྟོང་པ་གཉིས་སུ་མེད་པའི་ཡེ་ཤེས་རང་གིས་མངོན་སུམ་དུ་གཟིགས་པ་ལྟར་གདུལ་བྱ་གཞན་ལ་སྟོན་པ་དེ་བརྩེ་བའི་ཡོན་ཏན་ཡིན་ཟེར། དེ་བླ་མའི་ཡོན་ཏན་ལ་རྟོགས་པའི་ཡོན་ཏན་གཅིག་སྤངས་པའི་ཡོན་ཏན་གཅིག་གཞན་ལ་སྙིང་རྗེ་ཆེན་པོའི་ཡོན་ཏན་གཅིག་བརྩེ་བའི་ཡོན་ཏན་དང་རྣམ་པ་གསུམ་ཡོད་ཟེར། དེ་ལྟར་ཕྱི་ནང་གཞན་གསུམ་གྱི་སྣང་ཚུལ་སྣང་བ་ལྟར་དུ་མ་གྲུབ་ལ། དེ་ཁོ་ན་ཉིད་གནས་ལུགས་སུ་བསྟན་པས་ན། སྦྱང་གཞི་དང་སྦྱང་བྱ་སྦྱང་བྱེད་སྦྱངས་འབྲས་རྣམས་ཤེས་ནས་ལམ་ལ་བརྩོན་པའི་ཐབས་ལ་མཁས་པས་ན་གདུལ་བྱའི་རྒྱུད་ཀྱི་གཉིད་འཐུག་དང་རྨི་ལམ་དང་སྙོམས་འཇུག་དང་སད་པ་སྟེ་གནས་སྐབས་བཞི་ཡི་འཁྲུལ་བའི་དྲི་མ་མཐའ་དག་སེལ་ཞིང་། འབྲས་བུ་ནི་ཆོས་སྐུ། ལོངས་སྐུ། སྤྲུལ་སྐུ། ངོ་བོ་ཉིད་ཀྱི་སྐུ་དང་བཅས་པའི་སྐུ་བཞི་ཐོབ་པར་མཛད་པར་ནུས་པའི་ཡོན་ཏན་ཏེ། མདོར་ན་རང་གཞན་གཉིས་ཀྱི་དོན་ཕུན་སུམ་ཚོགས་པའི་ཡོན་ཏན་དང་ལྡན་པ། རྒྱུད་ཀྱི་རྒྱལ་པོ་ལས། སངས་རྒྱས་ཞལ་ནི་གང་གི་ཐུགས་དང་ཞལ་ལ་གནས་པར་གྱུར་པ་དེ་ནི་དཔལ་ལྡན་བླ་མའོ་ཞེས་གསུངས་པ་ལྟར་དུ་སངས་རྒྱས་དེ་དུས་ཀྱི་འཁོར་ལོའི་ཞལ་བཞིས་མཚོན་པ་དབང་བཞི་པའི་དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་སྒོམ་སྟོབས་ཀྱིས་ཐུགས་སུ་ཆུད་ནས། ཞལ་གྱི་སྒོ་ལས་གདུལ་བྱ་ལ་སྟོན་པས་དེ་ལྟ་བུའི་དཔལ་དང་ལྡན་ཅིང་། ཨུ་ཏ་ར་ཞེས་པ་ལེགས་སྦྱར་གྱི་སྐད་ཀྱི་སྒྲ་དེ་ལས་དེའི་གོང་ན་གཞན་མེད་པས་ན་བླ་མ་ཞེས་པའི་གི་དོན་ཏེ། བླ་མ་སྟེ། དེ་ལྟ་བུའི་སྤངས་རྟོགས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་དང་ལྡན་པ་དེ་ལ་བླ་མ་ཟེར་བ་ཡིན། དེ་ནི་སངས་རྒྱས་ཀུན་གྱི་སྐུ་མདུན་གྱི་བདག་ཉིད་ཡིན་པས་ན་དེ་ལ་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་བ་ཡིན་ནོ་ཞེས་པའོ། སྐུ་ཚེ་ཁག་པོ་ཡོད་རེད་བ། བླ་མ་ལ་སྤོང་བ་ཕུན་སུམ་ཚོགས་པའི་ཡོན་ཏན་སྒྲིབ་པ་ཚང་མ་སྤངས་ཚར། རྟོགས་པ་ཕུན་སུམ་ཚོགས་པའི་ཡོན་ཏན་དེ་རང་གི་སྒོམ་སྟོབས་ཀྱི་སྒོ་ནས་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ཁོ་ན་ཉིད་རྟོགས། བརྩེ་བ་ཕུན་སུམ་ཚོགས་པ་དེ་སེམས་ཅན་གཞན་ལ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ་གཞན་ལ་ཆོས་སྟོན་པ། དེ་ལྟ་བུ་དེ་དཀོན་མཆོག་ཀུན་འདུས་ཀྱི་བདག་ཉིད་དེ་ཡང་བླ་མ་ཡིན་པས་དེ་ལ་ཕྱག་འཚལ་ལོ་ཟེར་ན་ཚིག་གཅིག་དང་འགྲིག་གི་རེད། ལགས་སོ། དེ་ནི་དེ་སོ། དེར་གཞུང་རྩ་བ་ནང་དུ་ཐམས་ཅད་མཁྱེན་ཅིང་ཐམས་ཅད་གཟིགས་ཟེར་ནས་གཉིས་ཡོད་དུས། དེ་མཁྱེན་པ་དང་གཟིགས་པ་གཉིས་ཀ་བསྡུས་པ་མ་ཡིན་གསུངས་རེད་ཨ། འདི་རང་འགྲེལ་དུ་མཁྱེན་པ་ལས་ལོགས་སུ་གཟིགས་ཞེས་གསུངས་པ་ཚིག་བསྡུས་པ་མ་ཡིན་གྱི། གཞན་གྱི་སྒྲ་ཙམ་ལ་བརྟེན་ནས་ཀུན་མཁྱེན་དུ་རློམ་པ་ཚངས་པ་དང་ཁྱབ་འཇུག་ལ་སོགས་པ་རྣམ་པར་བཅད་ནས་ཡང་སྤྲུལ་ལ་སྒྲིབ་པ་སྤང་བའི་ཡོན་ཏན་དང་ལྡན་པའི་དོན་དུ་ཐམས་ཅད་གཟིགས་ཞེས་གསུངས་པ་ཡིན། སྐབས་འདིར་མཁས་གྲུབ་དྭགས་རམས་པ་དང་ཀུན་མཁྱེན་དྷརྨ་ཀ་རའི་གསུང་རྒྱུན་ཟིན་བྲིས་གཉིས་ཀ་དོན་མཐུན་པར། ཐམས་ཅད་མཁྱེན་པ་ནི་ཤེས་བྱ་ཇི་སྙེད་པ་མ་འདྲེས་པ་ས་ལེར་མཁྱེན་པ་སྟེ། ཀུན་རྫོབ་མཁྱེན་པ་ལ་ཐམས་ཅད་མཁྱེན་ཅིང་ཞེས་པའི་ཀུན་རྫོབ་མཁྱེན་པའི་དོན་ཡིན། ཐམས་ཅད་གཟིགས་པ་ནི་ཇི་ལྟ་བུའི་གནས་ལུགས་ཏེ། ཆོས་སོ་ཅོག་དེ་ཐམས་ཅད་ཀྱི་དེ་ཁོ་ན་ཉིད་གང་ཡིན་པ་སྒྲིབ་མེད་གཅེར་མཐོང་གི་ཚུལ་དུ་དོན་དམ་གཟིགས་པ་སྟེ་མཁྱེན་པ་གཉིས་ལྡན་དུ་བསྟན་པ་ཡིན་ཟེར། ཐམས་ཅད་གཟིགས་ཀྱི། ཐམས་ཅད་མཁྱེན་ཞེས་པ་དེས་ནི་དེ་ཀུན་རྫོབ་ཀྱི་ཆོས་ཐམས་ཅད་མཁྱེན་པ་ཡིན། ཐམས་ཅད་གཟིགས་ཞེས་པ་དེ་ནི་དོན་དམ་པའི་ཆོས་ཐམས་ཅད་གཟིགས་པ་ཡིན། དེ་འདྲ་ཅིག་ལ་གོ་དགོས་ཟེར། ཐམས་ཅད་མཁྱེན་ཅིང་ཐམས་ཅད་གཟིགས་ཞེས་པ་གཉིས་ཡོད་པ་དེ། དྭགས་འགྲེལ་དུ་ཀུན་རྫོབ་མཁྱེན་ཀྱང་ཀུན་རྫོབ་མ་གཟིགས་པའི་འགལ་སྤོང་སོགས་འཐད་སྒྲུབ་རྒྱ་ཆེན་པོ་འབྱུང་ཟེར་དུས། འོ་ན་ཀུན་རྫོབ་ཀྱི་ཆོས་ཐམས་ཅད་མཁྱེན་པ་རེད་མ་གཏོགས་པར་ཀུན་རྫོབ་ཀྱི་ཆོས་ཐམས་ཅད་མ་གཟིགས་པ་རེད་པས་ཟེར། དེ་འདྲའི་གི་རྩོད་པ་དང་བཅས་པ་ཡང་མང་པོ་ཅིག་བྱུང་འདུག་ཟེར། གཞན་ཡང་རང་འགྲེལ་དུ་ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱི་དཔལ་ཡིན་པའི་ཕྱིར་ཅེས་གསུངས་པ་ནི་ཕྱི་ཡི་དོན་གྱི་བཤད་པ་ཡིན་ཟེར། ད་འདི་ད་ལྟ་གོང་གི་དཔལ་ལྡན་བླ་མ་ཞེས་པའི་གི་དཔལ་གྱི་ཕྱིར་གྱི་སྒྲ་དེ་རེད། དེ་ནས་ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱི་དཔལ་ཡིན་པའི་ཕྱིར་ཞེས་པ་དེ་ཕྱི་དོན་གྱི་བཤད་པ་ཅིག་རེད། ཅེས་ཙམ་གྱིས། བསྟན་བཞི་སྒྲ་དང་སྦྱར་བ་ཡི་གེའི་དོན་ནི་ཚིག་གི་དོན་རེད་ཟེར། ད་ལྟ་གོང་དུ་ཕྱིར་ཉ་བསྟན་པ་ལའོ་ཞེས་པའི་བྱིངས་ལས་གྲུབ་པའི་ཐམས་ཅད་ཀྱིས་བསྟན་པར་བྱ་བའི་ཡུལ་ཡིན་པས་ན། དེ་དཔལ་ཞེས་བརྗོད་པ་དེ། དེ་ནི་ཚིག་གི་དོན་ནམ་ཡི་གེའི་དོན་ཡིན་ཟེར། འོག་ཏུ་ཚུལ་བཞི་བཤད་ཀྱི་ཡོད་པ་དེ་རེད། བདེ་བ་ཆེན་པོ་ལ་དཔལ་དུ་བཤད་པ་དེ་ཉིད་ནི་སྦས་དོན་གྱི་བཤད་པ་ཡིན་ཟེར། གཉིས་མེད་ཡེ་ཤེས་ལ་དཔལ་དུ་བཤད་པ་དེ་ནི་མཐར་ཐུག་གི་དོན་ཏེ། དེས་མཚོན་ནས་དེ་འོག་ཏུ་དེ་མཐའ་དྲུག་ཚུལ་བཞི་བཤད་པའི་སྐབས་སུ་ཚུལ་བཞི་པོ་དེའང་དེ་བཞིན་དུ་ཤེས་པར་བྱའོ་ཟེར། དེས་དཔལ་ལྡན་བླ་མ་དམ་པ་ལ་མཆོད་པར་བརྗོད་པ་ཡིན། སོ། ད་རྣམ་པ་དང་བཅས་པའི་སྐུ་ལ་ཕྱག་འཚལ་བ་ཟེར་གྱི་དེ་རེད། དེ་ལྷན་སྐྱེས་ནས་བདག་ཉིད་ལ་ཕྱག་འཚལ་ཞེས་པའི་བར་གྱིས་བསྟན་པ་སྟེ། དཔལ་ལྡན་བླ་མ་དེ་ཉིད་རྣམ་པ་དང་བཅས་པའི་སངས་རྒྱས་ཀྱི་སྐུར་བཞེངས་པའི་ཚེ་ན། སྐུ་གཅིག་ནས་ལྔ་ཡི་བདག་ཉིད་ཅན་གྱི་བར་དང་། ད་སྐུ་གཅིག་ཟེར་དུས་ཆོས་ཀྱི་སྐུ་འདྲ་བོ་རེད། དེ་ནས་སྐུ་ལྔ་ཟེར་དུས་ཆོས་སྐུ། ལོངས་སྐུ། སྤྲུལ་སྐུ། ངོ་བོ་ཉིད་ཀྱི་སྐུ། མངོན་པར་བྱང་ཆུབ་པའི་སྐུ་ཟེར་དེ་འདྲ་ཡོད་རེད། སྐུ་ལྔ་ཡི་བདག་ཉིད་ཀྱི་བར་དང་། རིགས་དུ་མ་གྱུར་པའི་ཚུལ་ཤུགས་ཀྱིས་འཕངས་པ་བཅས་དྲུག་ཏུ་ཡོད་པ་ལས་ཟེར། རིགས་དུ་མ་གྱུར་པ་དེ། རིགས་གཅིག་རིགས་ལྔ་སྤྱིར་བཏང་གི་དུས་རྒྱུན་དུ་སངས་རྒྱས་རྣམས་ཀྱི་སྐུ་ཐམས་ཅད་ལ་རིགས་ལྔ། རྣམ་པར་སྣང་མཛད། རིན་ཆེན་འབྱུང་ལྡན། རྡོ་རྗེ་སེམས་དཔའ། སྣང་བ་མཐའ་ཡས། དོན་ཡོད་གྲུབ་པའི་རིགས་དེ་ལ། དེ་ནི་དེ་བཞིན་གཤེགས་པའི་རིགས་དང་རྡོ་རྗེའི་རིགས་དང་རིན་ཆེན་རིགས་དང་པདྨའི་རིགས་དང་ལས་ཀྱི་རིགས་ཟེར་ནི་རེད། དེ་འདྲ་བའི་རིགས་ལྔ། དེ་ནས་དེ་ལས་རིམ་པ་རིམ་པ་བཞིན་དུ་ཕྱེ་ཡི་གེ་བྱས་ན་རིགས་100ཡི་བར་དུ་འགྱུར་ལེ་རེད། དེ་ཚོ་ཐམས་ཅད་ཤུགས་ཀྱིས་འཕངས་པ་བཅས་རྣམ་པ་དྲུག་ཏུ་ཡོད་པ་ལས། དང་པོ་ནི། གཞི་ཡི་དུས་ཀྱི་སེམས་ཉིད་ལྷན་ཅིག་སྐྱེས་པའི་དངོས་པོ་དེ་ཉིད། ད་གཞི་དུས་ཀྱི་སེམས་ཉིད་ལྷན་ཅིག་སྐྱེས་པ་ཟེར་གྱི་དེ་ཆོས་ཉིད་བདེ་གཤེགས་སྙིང་པོ་སེམས་ཀྱི་གནས་ལུགས། དེ་ནི་སངས་རྒྱས་ཐམས་ཅད་དང་ཁྱད་པར་མེད་པ་ཅིག་ད་ལྟ་ཉིད་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་དེ་ལ་གོ་དགོས་ཀྱི་རེད། དེ་འདྲ་ཅིག་ཤེས་ན་དེ་ནི་འདི་མང་པོ་མང་པོ་བཤད་ན་མ་ཤེས་ན་དེ་དོན་དག་དེ་གོ་བ་རེད། དངོས་པོ་དེ་ཉིད་ལ་ལམ་གྱི་དྲི་མ་སྦྱངས་པ་ལ་བརྟེན་ནས་དེ་ལམ་ཉམས་ལེན་བྱེད། ད་སྐབས་འདིར་བསྟན་གྱི་དབང་དུ་བྱས་པ་ཡིན་ན་བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ་རྣམ་པ་གཉིས་ཀྱི་ལམ་ལ་བརྟེན་ནས་འབྲས་བུ་མཐར་ཐུག་གསང་ཆེན་རིགས་གཅིག་དེ་ནས་ཁྱབ་བདག་རིགས་དྲུག་པ་རྡོ་རྗེ་འཆང་གི་སྐུ་མངོན་དུ་གྱུར་པ་དེ་ཡིན་ཟེར། སྐུ་གཅིག་སྐུ་གཉིས་ཀྱི་བདག་ཉིད་ནི་གཞི་སེམས་ཉིད་ལྷན་ཅིག་སྐྱེས་པ་སྣང་སྟོང་ཟུང་འཇུག་ཏུ་གནས་པ་དེ་ཉིད། ལམ་ཐབས་ཤེས་ཟུང་འཇུག་གིས་སྦྱངས་པས་འབྲས་བུ་སྐུ་གཉིས་ཟུང་འཇུག་མངོན་དུ་གྱུར་པ་དེ་ནི་སྐུ་གཉིས་ཀྱི་བདག་ཉིད་རེད་ཟེར། སྐུ་གསུམ་གྱི་བདག་ཉིད་ནི་གཞི་དུས་ཀྱི་རྩ། སྐུ། རླུང་། གསུང་། ཐིག་ལེ། ཐུགས་ཏེ། དེ་རྩ་དང་རླུང་དང་ཐིག་ལེ་གསུམ་པོ་དེ་སྐུ་གསུང་ཐུགས་གསུམ་གྱི་བདག་ཉིད་དེ་ཉིད། ལམ་དུས་ཀྱི་གནས་སྐབས་སུ་བསྐྱེད་པའི་རིམ་པ། རྫོགས་པའི་རིམ་པ། ཟུང་འཇུག་གི་རིམ་པ་སྟེ་རྣམ་པ་གསུམ་གྱིས་སྦྱངས་པས་འབྲས་བུའི་དུས་སུ་རྡོ་རྗེ་གསུམ་མམ། དེ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་སྟེ་སྐུ་གསུམ་མངོན་དུ་གྱུར་པ་དེ་ཡིན། བཞི་ཡི་བདག་ཉིད་ནི་གཞི་དུས་ཀྱི་གཉིད་དང་རྨི་ལམ་དང་སྙོམས་འཇུག་དང་སད་པའི་གནས་སྐབས་ཏེ་གནས་སྐབས་བཞི་ཡི་སྒྲིབ་པ་ཐམས་ཅད་སྦྱངས་པས་འབྲས་བུ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཡེ་ཤེས་ཀྱི་སྐུ་དང་བཅས་པའི་སྐུ་བཞི་མངོན་དུ་གྱུར་པ་དེའོ། ད་དེ་འདྲའི་གྲངས་མི་འདུག་པོ་ལྔ། ཁམས་ལྔ། ཉོན་མོངས་པ་ལྔ་སོགས་ལྔ་ཆོས་རྣམས། ལམ་རིགས་ལྔའི་བསྐྱེད་རྫོགས་ཀྱིས་སྦྱངས་པས། འབྲས་བུ་ཆོས་དབྱིངས་ཡེ་ཤེས་རྣམ་པར་སྣང་མཛད་སོགས་ཡེ་ཤེས་ལྔ་དང་སྐུ་ལྔ་མངོན་དུ་གྱུར་པ་ཡིན་ནོ། དེ་ཉིད་ཁམས་དྲུག་དང་བདུན་བདུན་12དང་། དེ་ཉིད་16དང་ལྔ་ཕྲག་ལྔ་དང་25ལ་སོགས་པ་སྦྱར་བའི་དབང་གིས། བརྒྱ་སྟོང་ནས་རིགས་དུ་མའི་བར་དུ་ཡང་འགྱུར་བ་སྟེ་ཟེར་ད། དེ་ནས་ས་ཆུ་མེ་རླུང་ལ་སོགས་པའི་ཁམས་དྲུག་དེ་བཞིན་དུ་བདུན་བདུན་གྱི་བདེན་བཞི་མི་རྟག་16དང་12། རྟེན་འབྲེལ་ཡན་ལག་12། དེ་ཁོ་ན་ཉིད་16། དེ་ནས་ལྔ་ཕྲག་ལྔ་ཟེར་གྱི་དེ་ད་ལྔ་རེ་ལྔ་རེ་ལྔ་རེ་སྐུ་རེ་རེ་ལ། དེ་ནས། རྣམ་པར་སྣང་མཛད་ཀྱི་དེ་བཞིན་གཤེགས་པའི་རིགས་དེ་དེ་ལ་ཡང་ད་ནང་གསེས་ཀྱི་དེ་བཞིན་གཤེགས་པའི་རིགས་ཀྱི་རྡོ་རྗེའི་རིགས་དང་རིན་ཆེན་རིགས་དང་པདྨའི་རིགས་དང་ལས་ཀྱི་རིགས་རྣམ་པ་ལྔ། ཡང་དེ་རེ་རེ་ལ་ཡང་ལྔ་རེ་ལྔ་རེ་ལྔ་རེ་བྱས་པའི་དེ་ནི་རིགས་100ཟེར་གྱི་ཡོད་ལེ་རེད། དེ་འདྲའི་གི་བརྒྱ་སྟོང་ནས་རིགས་དུ་མའི་བར་དུ་ཡང་འགྱུར་ཏེ། ད་ཧེ་བཛྲ་ལས། རིགས་ནི་ལྔ་པོ་དེ་དག་ལས། སྟོང་ཕྲག་དུ་མ་སྐྱེས་པ་ཉིད། དེ་ཕྱིར་དེ་དག་རང་བཞིན་གཅིག་བདེ་ཆེན་མཆོག་ཏུ་ཕན་པ་ཉིད། ཅེས་སོགས་གསུངས་པ་སྟེ། རིགས་ལྔ་ཕྱེ་ན་འདྲ། 25ཕྱེ་ནའང་འདྲ། རིགས་100ཐམ་པ་ཕྱེ་ནའང་འདྲ། རིགས་སྟོང་ཕྲག་གཅིག་ཕྱེ་ན་ཡང་འདྲ། དོན་དུ་དེ་ནི་བླ་མའི་ཐུགས་ཏེ། སངས་རྒྱས་རྡོ་རྗེ་འཆང་དང་གཉིས་སུ་མེད་པ། བསྟེན་ཚུལ་ལ་སྐུ་གཅིག་བསྟེན་ན་འདྲ། གཉིས་བསྟེན་ན། གསུམ་བསྟེན་ན། བཞི་བསྟེན་ན། ལྔ་བསྟེན་ན། ཐམས་ཅད་ཚང་མ་བླ་མའི་གི་ཐུགས་རྡོ་རྗེ་འཆང་དེ་མ་གཏོགས་དེ་ལས་གཞན་མིན་ཟེར་ཟེར་ཅིག་གོ་ན། དེ་ནི་སྤྱིར་བཏང་གོ་བ་འདྲ་བོ་ཅིག་འགྲིག་བསྡད་ཡོད་རེད། དེ་ལྟར་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་སྐུ། ཀུན་ཁྱབ་གཅིག་པུའི་དངོས་པོ་དེ་ཉིད་དབྱེ་གཞི་བྱས་ནས། ད་རྡོ་རྗེ་འཆང་གི་སྐུ་ངོ་མ་དབྱེ་གཞི་བྱས་ནས། དེ་ནས་ཐབས་ཤེས་དབྱེ་བས་རྣམ་པ་གཉིས་ནས། དེ་ནས་རིགས་དང་སྐུ་གྲངས་མེད་པའི་གི་བར་དུ་འབྱུང་བ་ཐམས་ཅད་ཀྱང་བདེ་བ་ཆེན་པོ་གཅིག་པུའི་ཉམས་ཀྱི་རྣམ་འགྱུར་ཡིན་ཏེ། ད་བདེ་བ་ཆེན་པོ་ཟེར་རྒྱུ་དེ་ཐབས། དེ་ནས་སྙིང་རྗེ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་གཉིས་ཀ་ཟུང་དུ་འཇུག་པའི་བདེ་བ་ཆེན་པོའི་སྐུ་དེ་ཉིད་ཀྱི་རྣམ་འགྱུར་འདྲ་མི་འདྲ་རྣམ་པ་སྣ་ཚོགས་བསྟན་པ་རེད་མ་གཏོགས། དོན་དུ་དེ་ནི་ཐབས་ཤེས་གཉིས་སུ་མེད་པའི་བདེ་ཆེན་གྱི་ཡེ་ཤེས་དེ་གཅིག་པུ་ཡིན་གསུང་དགོས་རེད། དེ་ཡང་ཀུན་སྤྱོད་ལས། གང་ཡང་དྲུག་པའི་སངས་རྒྱས་ཞེས་བྱ་བ། གཅིག་པུའི་ཉམས་ཀྱིས་དུ་མའི་གར་མཛད་དོ། ཞེས་སོགས་རྒྱུད་ཐམས་ཅད་དུ་རྒྱ་ཆེར་གསུངས་པ་ལྟར། དབང་ཡིག་རྡོ་རྗེ་སེམས་དཔའ་དམིགས་པ་མེད་པའི་སྙིང་རྗེ་བདེ་བ་ཆེན་པོའི་རྣམ་པ་ཐམས་ཅད་པའི་བདག་ཉིད་དེ་ལ་ཕྱག་བྱ་བ་ཡིན་ནོ་ཟེར། ད་གསུམ་པ་ནི་དངོས་གཅིག་ནས་དེ་ལ་ཕྱག་འཚལ་ལོ་ཞེས་གསུངས་ཏེ། འདིར་ཐེག་པ་ཐུན་མོང་བ་ལྟར་ན། སྟོང་པ་ཉིད་ཀྱི་དངོས་པོ་གཅིག་དེ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཀུན་གྱི་རང་བཞིན་ཉིད་ཡིན་ལ། དེ་ཉིད་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་དབུ་མ་ཞེས་བྱ་བའི་རང་བཞིན། རྡོ་རྗེ་ཐེག་པ་གི་དབང་དུ་བྱས་པ་ཡིན་ན་རྩ་དབུ་མ་དང་། ཡེ་ཤེས་ཀྱི་རླུང་དང་། བདེ་བ་ཆེན་པོའི་ཐིག་ལེ་གཅིག་པུ་ཉིད་ཀྱི་སྒྲས་བསྟན་པ་དེ་ཉིད་རྟོགས་པའི་དུས་ནི། གང་ལྟར་གྱི་སྒྲ་གཅིག་གིས་དོན་མང་པོ་འཛིན་པས་ན། གང་ཞིག་སྒྲིབ་པ་སྤོང་རིམ་གྱི་མ་མཐའ་དང་། ཡེ་ཤེས་སྐྱེ་རིམ་གྱི་ཡ་མཐར་སྐྱེས་པའང་རྟོགས་པའི་རང་བཞིན་ཅན་ལྷ་མོའི་སྒྲས། སངས་རྒྱས་ཐམས་ཅད་བསྐྱེད་པའི་ཡུམ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་མཚོན་པ་སྟེ། དེ་ཉིད་དཔལ་ལྡན་བླ་མའི་ཆོས་སྐུ་དང་དབྱེར་མི་ཕྱེད་པས་ན་དེ་ལ་ཕྱག་འཚལ་བ་ཡིན་ནོ་ཟེར། ད་འདི་ལྷ་མོ་དེ་ལ་ཕྱག་འཚལ་ལོ་ཞེས་པའི་ལྷ་མོ་ཟེར་གྱི་དེ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ནི་དུས་གསུམ་རྒྱལ་བ་ཐམས་ཅད་ཀྱི་བསྐྱེད་པའི་ཡུམ་ཡིན་པས་ན་ལྷ་མོའི་སྒྲས་བཏགས་ནས་དེ་ལ་ཕྱག་འཚལ་བ་ཡིན་ཟེར། ད་གཙོ་ཆེ་བ་གོ་རྒྱུ་དེ་རང་གོ་ན་དེ་ནི་འགྲིག་གི་ཡོད་རེད། Then, now next stream. As being all of the kayas. རྒྱལ་བ་ཐམས་ཅད་ཀྱི་བསྐྱེད་པའི་ཡུམ་ཡིན་པས་ན་ལྷ་མོའི་སྒྲས་བཏགས་ནས་དེ་ལ་ཕྱག་འཚལ་བ་ཡིན་ཟེར། ད་གཙོ་ཆེ་བ་གོ་རྒྱུ་དེ་རང་གོ་ན་དེ་ནི་འགྲིག་གི་ཡོད་རེད། Then, དེ་དངོས་པོ་གཅིག་ཅེས་པའི་དོན་དེ་ཐུན་མོང་ལྟར་དུ་བཤད་པ་རེད། ད་ཐུན་མོང་མ་ཡིན་པ་ལྟར་ན། དེ་དངོས་གཅིག་ཅེས་པ་དེ་བེམ་པོས་སྟོང་པ་ཉིད་མ་ཡིན་པ། རྣམ་པ་ཀུན་གྱི་མཆོག་དང་ལྡན་པ་སྟེ། སེམས་ལྷན་ཅིག་སྐྱེས་པའི་དངོས་པོ་གཅིག་ཉིད་ཆོས་ཀུན་ལ་ཁྱབ་བྱེད་དུ་འཇུག་པའི་རང་བཞིན་ཅན་དེ་ཉིད་ཡིན་ལ། དེའི་མིང་གི་རྣམ་གྲངས་ནི་དབུ་མའི་རང་བཞིན་ཞེས་ཀྱང་བྱ། བདེ་བ་ཆེན་པོ་གཅིག་པའི་སྐུ་ཞེས་ཀྱང་བྱ། ད་གཅིག་པ་རེད། དབུ་མའི་རང་བཞིན་ཟེར་ན་ཡང་གཅིག་པ་རེད། བདེ་བ་ཆེན་པོ་གཅིག་པའི་སྐུ་ཟེར་ན་ཡང་གཅིག་པ་རེད། ཡང་ན་རྡོ་རྗེའི་ལུས་ལ་ནང་གི་བཙུན་མོ། རྩ་དབུ་མའི་རང་བཞིན་ནམ་རྩ་དབུ་མའི་ངོ་བོ་ཡིན་ལ། འགྱུར་མེད་བདེ་བའི་སྐད་ཅིག་གཅིག་ཉིད་ཀྱང་གང་ལྟར་རླུང་སེམས་ཞུགས་པའི་མཐར་གསལ་བ་སྐྱེས་པའི་རང་བཞིན་ཅན་གྱི་བཤད་ཀྱང་རུང་བ་སྟེ། གང་ལྟར་གཅིག་པ་རེད། ལྷན་སྐྱེས་ཀྱི་ཡེ་ཤེས་དེ་མངོན་དུ་གྱུར་པའི་དུས་ནི། སྒོམ་པའི་ལམ་མཐར་ཐུག་པ་རྒྱུན་མཐའི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་གྱི་ད་ས་བཅུ་ཡི་རྒྱུན་མཐའ་ལ་གནས་པའི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེས་ནི་ཤེས་བྱའི་སྒྲིབ་པ་ཕྲ་ཞིང་ཕྲ་བ་བཅོམ་པའི་གི་དུས་ཡིན་པས་ན། དེའི་ཏིང་ངེ་འཛིན་དེས་སྒྲིབ་པ་མཐའ་དག་བཅོམ་པའི་མཐར་སྐྱེས་པ་ཡིན་ཟེར། ད་དེ་ལྷན་སྐྱེས་ཀྱི་ཡེ་ཤེས་དེ་ནམ་སྐྱེ་གི་རེད་ཟེར་ན། དེ་ནི་རྒྱུན་མཐའ་ལ་ས་བཅུ་རྒྱུན་གྱི་ཐ་མ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེས་སྒྲིབ་པ་མཐའ་དག་བཅོམ་པའི་གི་མཐའ་ལ་སྐྱེ་གི་ཡོད་རེད། དེ་མཚན་མ་ཐམས་ཅད་དང་བྲལ་བའི་རང་བཞིན་ཅན། དམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སྐད་ཅིག་མ་དང་པོ་མཐར་ཐུག་པ་དེ། ད་གཞུང་འདི་ཡི་བསྟན་བྱ་ངོ་མ་དེ། དེ་ནི་ད་འོག་གི་བསྟན་བྱ་ཚང་མ་ཐམས་ཅད་ཀྱི་བརྗོད་བྱ་སྙིང་པོ་དེ་དེ་བཤད་ཡོད་ལ། དེ་དང་རྗེས་སུ་མཐུན་པ་ནི་ལམ་པའི་སྐབས་སུ་ད་དེ་ཀོ་འབྲས་བུ་མངོན་དུ་གྱུར་པ་རེད། ད་ལམ་གྱི་སྐབས་སུ་ས་བཅུ་ཡོད་པའི་ནང་ནས་ས་བདུན་པ་གང་གི་མཐར་སྐྱེས་པའི་ས་བརྒྱད་པ་རྣམ་པར་མི་རྟོག་པ་ལ་དབང་ཐོབ་པའི་ཡེ་ཤེས་དེ་ལམ་གྱི་སྐབས་སུ་དེ་ཡིན། དེ་དང་རྗེས་སུ་མཐུན་པ་ནི་དེའི་འོག་ནས་མར་རིམ་པ་རིམ་པ་སོང་ན། སྦྱོར་ལམ་གང་གི་མཐར་སྐྱེས་པ་ཟེར། གང་མཐར་སྐྱེས་པ་ཟེར་གྱི་དེ། སྦྱོར་ལམ་གང་གི་མཐར་སྐྱེས་པ་དང་མཐོང་བའི་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་སྣང་བའི་ཏིང་ངེ་འཛིན་དེ་ཡིན་ནོ་ཟེར། ད་འདི་གང་མཐར་སྐྱེས་ཟེར་གྱི་དེ་དབུ་མའི་གི་ལམ་དེ། ལྷན་ཅིག་སྐྱེས་པའི་ཡེ་ཤེས་བདེ་བ་ཆེན་པོའི་གཅིག་པའི་སྐུ་ཟེར་གྱི་དེ་ནམ་ཐོབ་ཀྱི་རེད་ཟེར་ན། གང་མཐར་སྐྱེ་གི་རེད་ཟེར། གང་མཐར་ཟེར་གྱི་དེ། དེ་ནས་མཐར་གཏུགས་ལས་ཡིན་ན་འབྲས་བུའི་སྐབས་སུ་ས་བཅུ་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་སྐྱེས་པའི་མཐའ་ལ་སྐྱེ་གི་རེད། དེའི་འོག་ཏུ་བཤད་པ་ཡིན་ན་ས་བདུན་པའི་གི་དེ་ནས་མཇུག་ཐོག་ས་བརྒྱད་པའི་གི་དངོས་གཞི་ཐོབ་པ་དང་མཉམ་དུ་དེའི་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་སྐྱེ་གི་ཡོད་རེད། ད་དུང་དེ་བས་ཆུང་ས་བཤད་པ་ཡིན་ན་སྦྱོར་ལམ་ནས་མཐོང་ལམ་གྱི་དང་པོ་ཐོབ་པའི་གི་དུས་སུ་དེའི་ལྷན་སྐྱེས་བདེ་བ་ཆེན་པོའི་ཡེ་ཤེས་དེ་དང་པོ་མཐོང་གི་ཡོད་རེད། དེ་ནས་དེ་དག་མཚོན་པར་བྱེད་པ་ནི་དབང་གི་སྐབས་དང་སྒོམ་པའི་སྟོབས་ལས་མཆོག་གི་མ་མཐའ། དགའ་བྲལ་གྱི་ཡ་མཐའ། བདེ་སྟོང་གཉིས་སུ་མེད་པ། དུག་གསུམ་གྱི་སེམས་དང་བྲལ་ཞིང་ཡོད་མེད་ལས་འདས་པ་འཛག་པ་མེད་པའི་བདེ་བ་པྲ་ཕབ་པ་ལྟ་བུའི་རང་བཞིན་ཅན་འཆར་བའི་གི་ལྷན་ཅིག་སྐྱེས་པའི་དགའ་བ་སྟེ། རྒྱུད་བརྟག་གཉིས་ལས། ཕྱོགས་མཐའ་དགའ་བྲལ་དང་པོ་ནི། མུན་པ་ལ་ནི་མར་མེ་ལྟར། དེ་བཞིན་དུས་ཀྱང་ཡིད་ཆེས་གྱིས། ཞེས་གསུངས་དུས། ད་ཆུང་ཤོས་ཆུང་ཤོས་ནས་རང་གི་བསྒོམས་པའི་སྟོབས་ལས། དེ་ནས་མཐའ་ལ་སྐྱེ་བ་དང་། དབང་ཐོབ་པའི་གི་ཞུ་བའི་གི་སྐབས་སུ། བླ་མ་མཚན་ཉིད་དང་ལྡན་པ་དང་སློབ་མ་དད་པ་དང་དམ་ཚིག་ལྡན་པ་ཞིག་གིས་དབང་ཞུ་བའི་ཚེ་ན་ཡང་། དང་པོ་དང་པོ་དེ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་སྐྱེ་ཐུབ་ཀྱི་ཡོད་རེད་གསུངས། མདོར་ན་དེ་དངོས་པོ་ཅན་ཞེས་པ་དེ་ཐུན་མོང་མ་ཡིན་པའི་དབང་དུ་བྱས་ན་དེ་འདྲ་རེད། Now, step ད་འདི་ད་ལྟ་དེ་གི་བཞུགས་རེད། གཞན་ཅི་ཡོད་མ་རེད། ལྷ་མོ་ཞེས་པ་དེ་སྒྲ་གི་སྒྲ་སྒྲུབ་འདྲ་པོ་བྱེད་དུས་དེའི་དོན་དག་ཅིག་བསྟན་གྱི་ཡོད་རེད་ཟེར། དེ་མ་གཏོགས་མི་འདུག་འདི་བ་ཡང་བཙལ་བ་དང་བཀྲལ་བ་ལའོ་ཞེས་པའི་གཞན་དོན་དང་སྦྱར་ན། རྣམ་པ་ཐམས་ཅད་པའི་སྟོང་གཟུགས་ཏེ་རྡུལ་ཕྲ་རབ་དང་སྒྲ་རྟོག་གི་ཡུལ་ལས་འདས་པའི་དངོས་པོ་མ་ཡིན་ལ། རྣལ་འབྱོར་ཅན་ལ་མངོན་སུམ་དུ་སྣང་བས་དངོས་མེད་མ་ཡིན་པ་ཀུན་རྫོབ་སྟོང་ཉིད་དང་སྟོང་ཉིད་ཀུན་རྫོབ་ཀྱི་གཟུགས་ཅན་འཇིག་རྟེན་པའི་དཔེ་ལས་འདས་པ་བདེ་ཆེན་གྱི་ཡུམ་ངེས་དོན་གྱི་ལྷ་མོ་སྣ་ཚོགས་ཡུམ་རྡོ་རྗེ་ཕག་མོ་བདག་མེད་མ་ལ་སོགས་པའི་མཚན་དང་གཟུགས་སུ་བསྟན་པ། ཨེ་ཡིག་རྣམ་པ་ཀུན་གྱི་མཆོག་དང་ལྡན་པའི་སྟོང་ཉིད་བདེ་བ་ཆེན་པོ་སངས་རྒྱས་ཐམས་ཅད་བསྐྱེད་པའི་ཡུམ་དུ་གྱུར་པ་དེ་ལ་ཕྱག་འཚལ་ལོ་ཞེས་པ་དེ་ད་ལྟ་དེ་གོང་གི་དེ་བཞིན་གྱི་དོན་གྱི་བཤད་པ་ཡིན་ན་བསྐྱར་དུ་ཡང་བཤད་ཀྱི་ཁྱད་པར་རེད། གཞན་ད་ལྟ་གོ་དོན་ངོ་མ་དེ་ད་ལྟ་གོང་གི་བཤད་པ་དེ་མ་གཏོགས་གཞན་ཅི་མེད་པ་རེད། ད་དེའི་མཆོད་པར་བརྗོད་པ་བཤད་ཚར་བ་རེད་ད། And then, ཞེས་པའི་དགེ་བའི་རྩ་བ་གཞན་དོན་དུ་བསྔོ་བ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། རྩ་བའི་བླ་མའི་ཞབས་ཀྱི་པདྨོར་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་བའི་མཆོག་ཏུ་ཞབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། བདག་ཅག་རྣམས་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། རྒྱུད་ལམ་དུ་ལོངས་པར་བྱིན་གྱིས་བརླབ་ཏུ་གསོལ། ལམ་གྱིས་གྲོལ་བར་བྱེད་པར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། སླར་ཡང་ཐུགས་བསྐྱེད་པ་རིན་པོ་ཆེ་རྫོགས་པར་གསལ་བཏབ་ལ་གསན་འཚལ། གང་གསན་པར་བྱ་བ་ནི་འདིར་རྡོ་རྗེ་ཐེག་པའི་རྒྱུད་སྡེ་མང་པོ་ཞིག་གི་རྫོགས་པའི་རིམ་པ་གཙོ་བོར་བྱས་པའི་ཟབ་དོན་སྙིང་པོ་རྣམས་ལྷན་ཅིག་ཏུ་བསྡུས་ནས་བསྟན་པ་ཟབ་མོ་ནང་དོན་གྱི་དོན་འཆད་པ་ལ། ཁ་སང་གོང་དུ་མཆོད་བརྗོད་ཀྱི་སྐབས་ཞུས་ཚར་ནས། དེ་རིང་རྩོམ་པར་དམ་བཅའ་བ་བཤད་པའི་སྐབས་སུ་བབ་པ་ཡིན། དེ་ནས་བཞི་པ་ནི། རྒྱུད་རྣམས་ནི་བདག་ཉིད་བཤད་ཅེས་གསུངས་ཏེ། དེ་ལྟར་མཆོད་པར་བརྗོད་ནས་ལས་སུ་བྱ་བ་ཅི་ཞིག་ཞེས་ཟེར་བ་ཡིན་ན་ཅེ་ན། དེ་ཡང་བཤད་པར་བྱའོ་ཞེས་དང་པོ་དམ་བཅའ་བ་ཡིན་ཟེར། གང་ཞིག་བཤད་པ་ཡིན་ན། བྱ་བའི་རྒྱུད་དང་སྤྱོད་པའི་རྒྱུད་དང་རྣལ་འབྱོར་གྱི་རྒྱུད་རྣམས་ཀུན་ནས་ཚང་མའི་ནང་ནས་གསང་བའི་ནང་གི་དོན་ཐབས་དང་བཅས་པ་གང་ཡིན་པ་དེ་ཉིད། རྒྱལ་བ་རྡོ་རྗེ་འཆང་གི་བླ་ན་མེད་པའི་ཕ་རྒྱུད་མ་རྒྱུད་རྣམས་སུ་ལེགས་པར་བཤད་པ་གང་ཡིན་པ་དེ་བཤད་པར་བྱའོ་ཟེར། འདི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་གྱི་རྒྱུད་རྣམ་པ་གསུམ་པོ་དེ་ནི་སྤྱིར་བཏང་གི་ཕྱི་ཡི་རྒྱུད་རེད། དེ་ནས་ད་རེས་འདི་བཤད་པ་དེ་ཉིད་ནི་ནང་གི་རྒྱུད། དེ་ནས་བླ་ན་མེད་པའི་རྒྱུད་སྡེ་གི་ཕ་རྒྱུད་མ་རྒྱུད་རྣམས་སུ་ལེགས་པར་བཤད་པ་གང་ཡིན་པ་དེ་བཤད་པར་བྱའོ་ཟེར། འོ་ན་དེ་རྒྱལ་བ་རྡོ་རྗེ་འཆང་གིས་སྔོན་ནས་བཤད་ཚར་བ་ཡིན་ན། དེ་ལས་བཤད་ཟིན་ན། ད་འདིར་བསྐྱར་དུ་བསྡུས་པས་ཅི་ཞིག་བྱ་སྙམ་ན། དེ་དག་རྣམས་སུ་དགོངས་པ་དང་དགོངས་པ་མ་ཡིན་པ་གཉིས། དྲང་དོན་དང་ངེས་དོན་གཉིས། སྒྲ་ཇི་བཞིན་པ་དང་ཇི་བཞིན་པ་མ་ཡིན་པ་སྟེ་མཐའ་དྲུག་གི་ཚུལ་དང་། དེ་བཞིན་དུ་ཡི་གེའི་ཚུལ་དང་ཚིག་གི་ཚུལ་དང་། ཕྱི་ཡི་ཚུལ་དང་སྦས་པའི་ཚུལ་དང་། མཐར་ཐུག་གི་དེ་ཚུལ་བཞི་སྟེ། རྡོ་རྗེ་ཚིག་གིས་རབ་ཏུ་བཅིངས་པས་ཏེ། གསང་སྔགས་རྡོ་རྗེ་ཐེག་པའི་ཟབ་དོན་རྣམས་ནི་མཐར་ཐུག་ཚུལ་བཞི་ཡི་སྒོ་ནས་རྡོ་རྗེ་ཚིག་གིས་རབ་ཏུ་བཅིངས་པས་ན། ལུས་དང་སེམས་ནང་གི་དོན་ཟབ་མོ་དེ་ཉིད་ཕྱི་རོལ་པའི་ཉན་ཐོས་ཀུན་ཏུ་རྒྱུ་དང་། ཙཱ་ར་ཀ་ལ་སོགས་པ་རིགས་བཞི་སྨྲ་བ་རྣམས་དང་། ནང་པ་སངས་རྒྱས་པའི་དེ་ནས་ཉན་ཐོས་བྱེ་བྲག་ཏུ་སྨྲ་བ་སོགས་རྟོག་གེ་པའི་སྤྱོད་ཡུལ་མ་ཡིན་ཅིང་། དེར་མ་ཟད་ཕ་རོལ་ཏུ་ཕྱིན་པ་ལ་ཞུགས་པའི་ལས་དང་པོ་པ་སྟེ་རྒྱུ་མཚན་ཉིད་ཐེག་པའི་དེ་ནས་ལམ་ལ་ཞུགས་པའི་བྱང་ཆུབ་སེམས་དཔའ་ལས་དང་པོ་པ་དང་། སྟོང་པ་ཉིད་ཁོ་ན་ལ་མོས་པ་སྟེ། སྟོང་པ་ཉིད་ཁོ་ན་ལ་མོས་པ་སྟེ། དཔེར་ན་ཕར་ཕྱིན་གྱི་མཚན་ཉིད་ཐེག་པའི་སྐབས་ནས་བཤད་པའི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐབས་སུ་བཤད་པ་ལྟར་དུ། གཟུགས་ནས་རྣམ་མཁྱེན་གྱིས་བསྡུས་པའི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཁོ་ན་བསྟན་པ་ལ་རབ་ཏུ་དགའ་བ་རྣམས་ལ་ཡང་རབ་ཏུ་གསང་བ་སྟེ། དེ་དག་གིས་མི་རྟོགས་པས་ན། རང་གསང་དུ་གནས་པ་སྟེ་གོ་བ་མ་ཡིན་ནོ་ཟེར། ད་བཤད་པའི་དགོས་པ་རེད། ད་ལྟ་འདི་གཙོ་བོ་རྒྱུད་རྣམས་ཀུན་གྱི་གསང་བ་དང་ཞེས་པ་དང་། ཕ་རོལ་ཕྱིན་པ་རབ་གསང་བ་ཞེས་པའི་གསང་བ་ཅན་པ་རེད། དེའི་གསང་དགོས་ས་དེ་སྣོད་དང་མི་ལྡན་པ་ཉིད་ལ་གསང་དགོས་པ་ཡིན་གསུངས་པ་རེད། མདོར་བསྡུ་ན། དེ་མ་གཏོགས་འདི་སངས་རྒྱས་ཀྱི་ཆོས་ལ་དཔེ་མཁྱུད་མཛད་པ་མ་ཡིན་ཀྱང་ཟེར། དེ་འདྲ་གསང་དགོས་པའི་རྒྱུ་མཚན་ག་རེ་རེད། ཚང་མ་ལ་བཤད་བཞག་ན་ཡག་མ་རེད་པས་བསམ་ན། དེ་མ་རེད་ཟེར། དཔེ་མཁྱུད་མཛད་པ་མ་ཡིན་ཀྱང་། གསུང་རྣམ་པ་ཐམས་ཅད་པ་གདུལ་བྱའི་ཁམས་སྐལ་བ་དང་འཚམས་པར་འཇུག་པས་ན། སྐལ་མེད་རྣམས་ལ་རང་གསང་དུ་གནས་པ་དང་ཟེར། སྐལ་བ་དང་མི་ལྡན་པ། སྣོད་དང་མི་ལྡན་པ་རྣམས་ལ་རང་བཞིན་གྱིས་འདི་བཤད་ན་ཡང་གོ་གི་ཡོད་མ་རེད་ཟེར། དབང་པོ་དམན་པ་ཆོས་སྤོང་ལས་ལྡོག་པ་དང་ཟེར། དབང་པོ་དམན་པ་རྣམས་ལ་གསང་སྔགས་རྡོ་རྗེ་ཐེག་པའི་ལམ་ཟབ་མོ་འདི་འདྲ་ཅིག་བསྟན་པ་ཡིན་ན། དེ་ཚོ་གིས་སྐྲག་ནས་དེ་ནས་ད་ཆོས་སྤོང་གི་ལས་ངན་བསགས་དེ་འདྲ་ཡོང་གི་རེད། དེ་ཐམས་ཅད་ལ་ཡང་གསང་གི་རེད། ཡང་བདུད་ཀྱིས་བྱིན་གྱིས་བརླབས་པའི་མཁས་པ་མངོན་པའི་ང་རྒྱལ་ཅན། བདུད་ཀྱིས་བྱིན་གྱིས་བརླབས་ནས་དེ་ནས་སྐད་ཆ་མང་པོ་བཤད་ཤེས་མཁན། དམ་པའི་ཆོས་ལ་དད་པ་མེད་མཁན། དཀོན་མཆོག་ལ་ཡིད་ཆེས་མི་བྱེད་མཁན། དེ་ཚོའི་རིགས་ཐམས་ཅད་ལ་ཡང་དེ་ནས་གསང་དགོས་པ་རེད། དེ་འདྲས་མ་གསུངས་པ་ཡིན་ན། དེ་ནས་ཆོས་དོན་ཟབ་མོ་དེ་ཕྱིན་ཅི་ལོག་ཏུ་འགྲོ་གི་རེད། དེ་བས་ཕྱིར་ན་རང་དགར་འཇུག་པ་དེ་དགག་པའི་ཕྱིར་དུ་རྒྱུད་དོན་ཟབ་མོ་རྣམས་རྡོ་རྗེ་ཚིག་གི་ཟ་མ་ཏོག་ཏུ་སྦ་བར་མཛད་པ་ཡིན་ནོ་ཟེར། སྦས་པ་དང་གསང་བ་ཞེས་དགོས་པའི་རྒྱུ་མཚན་དེ་རེད་མ་གཏོགས་པ། སངས་རྒྱས་ཀྱི་ཆོས་ལ་དཔེ་མཁྱུད་བྱས་ནས་འདི་སྦས་པ་ཡང་མ་རེད། གསང་བ་ཡང་མ་རེད། Then, འོ་ན་དེ་ལྟ་བུ་གསང་དགོས་པའི་རྒྱུ་མཚན་དོན་དེ་རང་གང་ཡིན་ཞེ་ན། དེ་ནི་སེམས་ནང་གི་བདག་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་དང་ཟེར། སེམས་ནང་གི་བདག་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་འདི་བརྗོད་བྱ་གཙོ་བོ་རེད་ད། དེ་ཆོས་ཉིད་བདེ་གཤེགས་སྙིང་པོ་ཟེར་ན་འདྲ། ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ན་ཡང་འདྲ། སེམས་ཀྱི་གནས་ལུགས་ཟེར་ན་ཡང་འདྲ། དེ་ནས་ཁམས་ཟེར་ན་ཡང་འདྲ། ད་དེ་ཐམས་ཅད་དོན་གཅིག་པ་རེད། དེ་ཡིན་དུས་དེ་དང་། ལུས་ནང་གི་བདག་ཉིད་དེ་ཡི་རང་འོད་ལ་ཤར་བའི་མཚན་དང་དཔེ་བྱད་རྣམས་ཏེ། ད་ལུས་དངོས་པོའི་གནས་ལུགས་དང་སེམས་དངོས་པོའི་གནས་ལུགས་ཟེར་རྣམ་པ་གཉིས། སྒོ་ནས་ཟབ་མོ་ནང་དོན་ཡོངས་རྫོགས་ཀྱི་དོན་དུ་བསྡུས་ཡོད་རེད། དེ་གཏན་ལ་ཕབ་པ་རེད། དེ་ནས་སེམས་ནང་གི་བདག་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་ཆོས་ཉིད་བདེ་གཤེགས་སྙིང་པོ་དེའི་གནས་ལུགས་དེ་ཇི་འདྲ་ཡིན་མིན། ཡེ་ཤེས་གནས་སྐབས་སུ་ག་འདྲ་ཡོད། ལམ་གྱི་གནས་སྐབས་སུ་ཇི་ལྟར་སྦྱོང་དགོས། འབྲས་བུའི་གནས་སྐབས་སུ་ཇི་ལྟར་མངོན་དུ་གྱུར་པའི་གི་ཚུལ་དེ་གཙོ་བོར་བསྟན། དེ་ནས་ད་ལྟ་གཞི་ཡི་གནས་སྐབས་སུ་ཡོད་པའི་ལུས་ནང་གི་བདག་ཉིད་ཟེར་གྱི་དེ། དེ་ཡི་རང་འོད་རང་གི་འོད་ལས་ཤར་བའི་མཚན་བཟང་པོ་32། དཔེ་བྱད་བཟང་པོ་80་སོགས་ད་དེ་འདྲ་གི་རང་བཞིན་གྱི་གཞི་ཡི་སྦྱང་བྱ་དེ་ལུས་ཀྱི་རྩ་རླུང་ཐིག་ལེ་ནང་གི་གཞི་ཡི་གནས་སྐབས་སུ་ག་འདྲ་ཡོད་མེད་དེ་བསྟན་པ་དེ་གཙོ་བོ་ཆེ་བ་ད་དེ་གཉིས་རེད། ལུས་སེམས་གཉིས་ལ། ལུས་དངོས་པོའི་གནས་ལུགས་དང་སེམས་དངོས་པོའི་གནས་ལུགས་གཉིས་ལ་སྐུ་གཉིས་ཀྱི་རིགས་རིགས་འདྲ་གི་རྒྱུ་ཡོད་པ། དེ་ནས་ལུས་དངོས་པོའི་སེམས་དངོས་པོའི་གནས་ལུགས་དེ་གཉིས་ལ་ཆོས་སྐུའི་རིགས་འདྲ་གི་རྒྱུ་ཡོད་པ། ལུས་དངོས་པོའི་གནས་ལུགས་དེ་གཉིས་ལ་གཟུགས་སྐུའི་དེ་ནས་རིགས་འདྲ་གི་རྒྱུ་ཡོད་པ། དེ་གསལ་བར་རྟོགས་པར་བྱ་བའི་ཕྱིར་དུ་སྐབས་འདིར་དེ་ནས་རྡོ་རྗེ་ཐེག་པའི་རབ་ཏུ་གསང་བའི་དོན་ཐམས་ཅད་འདིར་གསལ་བར་བཤད་པར་བྱའོ་ཞེས་པ་དེ་འདྲ་ཡིན། འདི་ད་ལྟ་རབ་ཏུ་གསང་བ་ཞེས་པའི་ཚིགས་སུ་བཅད་པ་འདི་ཟབ་མོ་ནང་གི་དོན་དེ་ནི་གདུལ་བྱ་དབང་པོ་མཆོག་ཏུ་གྱུར་པའི་སྐལ་བ་ཅན་ལས། དེ་ནི་ཕྱི་ནང་གི་ཉན་ཐོས་ལ་སོགས་པ་གཞན་དག་གིས་མི་རྟོགས་པ་བསྟན་པ་ཡིན་ནོ་ཟེར། མདོར་བསྡུས་པ་ཡིན་ན་འདི་རབ་ཏུ་གསང་བ་ཟེར་གྱི་འདི་ཟབ་མོ་ནང་གི་དོན་འདི་ནི་རྟོགས་པ་དང་ཤེས་པ་དང་དེ་འཆད་ཉན་བྱེད་པའི་གི་གང་ཟག་རྣམས་ལས་དང་སྐལ་བ་བཟང་པོ་དང་ལྡན་པ། ཤིན་ཏུ་དེ་ནི་བསོད་ནམས་ཆེན་པོ་ཅན། དེ་ནི་འདི་སྐལ་ལྡན་གྱི་སྐྱེས་བུ་ཡིན་པ། དེ་འདྲ་ཅིག་མ་གཏོགས་པ། སྤྱིར་བཏང་གི་དེ་ནི་མི་ཐ་མལ་པ་ཅིག་གིས་འདི་རྟོགས་པའི་གི་དོན་མ་ཡིན་ཞེས་ཚིགས་སུ་བཅད་པ་འདིས་དེ་འདྲ་བསྟན་ཡོད་པ་རེད། དེ་འདྲ་ཡིན་དུས་ང་ཚོ་ད་ལྟ་དེ་འཆད་ཉན་བྱེད་རྒྱུ་བྱུང་བ་དེ་ཡང་དེ་ནི་ཤིན་ཏུ་སྐལ་བ་ལྡན་པ། བསོད་ནམས་ཆེན་པོ། དེ་ནི་ལས་འཕྲོ་དང་ལྡན་པ། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐོག་མ་མེད་པའི་དུས་ནས་རྒྱུད་བྱིན་གྱིས་བརླབས་བཞག་པ་ཡིན་པ། སྐལ་ལྡན་གྱི་གང་ཟག་ཅིག་ཡིན་པ་གི་ངོས་འཛིན་བྱས་ནས། འདི་ཡི་སྐབས་ནས་ཟབ་མོ་ནང་དོན་གྱི་ཚུལ་འདི་འཆད་ཉན་བྱེད་རྒྱུ་བྱུང་བ་དེ་ལ་དཔག་ཏུ་མེད་པའི་དགའ་སྤྲོ་ཅིག་སྐྱེས། སྤྲོ་སེམས་རབ་ཏུ་འཁོལ། འདི་ཡི་ཚུལ་ལ་དེ་ནས་ཞུགས་པ་ལ་དོན་གཉེར་དང་བརྩོན་འགྲུས་སྔར་ལས་ལྷག་པ་ཞིག་སྐྱེ་ཐུབ་པ་བྱུང་བ་ཡིན་ན། དེ་ནས་ཟབ་མོ་ནང་དོན་གྱི་དོན་དེ་ང་རང་ཚང་གི་ཤེས་ཚོད་ཙམ་ཞིག་ད་ལྟ་འཆད་ཉན་བྱེད་ཀྱི་ཡོད་པ་དེ་ཡང་ད་ལས་སླ་པོ་ཅིག་མ་ཡིན་པ་ཅིག་དེ་འདྲ་འཆད་ཉན་བྱེད་རྒྱུ་བྱུང་བ་དེ་མི་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་གི་ནང་ནས་ང་ཚོ་གི་འཆད་ཉན་བྱེད་རྒྱུ་བྱུང་བ་དེ་ལ་ཆ་བཞག་པ་ཡིན་ན། ཤིན་ཏུ་སྐལ་ལྡན་གྱི་གང་ཟག་ཅིག་གསང་སྔགས་རྡོ་རྗེ་ཐེག་པའི་སྣོད་དུ་རུང་བའི་གང་ཟག་ཅིག་ཡིན་པ་དེ་ནི་ངོས་འཛིན་བྱས་ནས། དེ་ནི་འདི་ལ་འབད་བརྩོན་བྱེད་རྒྱུ་དེ་ཡང་ད་སྐུལ་མ་ཞིག་ཐོབ་དགོས་པ་རེད། དེ་གསང་དགོས་པ་དང་། སྤྱིར་བཏང་གི་མི་ཐུན་མོང་བ་ལ་དེ་ནི་མ་བསྟན་པ་ལ། དེ་འདྲ་ནི་དེ་ཐམས་ཅད་ཀྱིས་དེའི་དོན་ཚུལ་བཞིན་དུ་མ་གོ་ནས་ལོག་པར་རྟོག་པ་དང་། དེ་ཕྱིན་ཅི་ལོག་ལ་ཞུགས་པ་དང་། དེ་དོན་གཞན་དུ་གཞན་དུ་གོ་བ་ལ་སོགས་པ་དེ་ལྟ་བུར་འགྱུར་གྱི་ཡོད་རེད། དེ་ཅི་འདྲ་ཅིག་རེད་ཟེར་ན། རྡོ་རྗེ་ཚིག་མཐའ་དྲུག་ཚུལ་བཞི་གི་ཟ་མ་ཏོག་གི་ནང་དུ་དེ་སྦས་ཡོད་རེད། དཔེར་ན་འོག་ཏུ་འབྱུང་བར་འགྱུར་བའི་ཁྱོད་ཀྱིས་སྲོག་ཆགས་གསད་པར་བྱ་ཞེས་བཤད་ཡོད་རེད། དེ་ནས་དེ་བཞིན་དུ་གཞན་གྱི་བཙུན་མོ་འཕྲོག་ནས་སྤྱད་པར་བྱ་ཟེར་ནས་དེ་འདྲ་ཡང་བསྟན་ཡོད་རེད། མ་བྱིན་པ་ཡང་བླང་བར་བྱ་ཟེར་ནས་དེ་འདྲ་ཡང་བསྟན་ཡོད་རེད། དེ་འདྲ་བསྟན་གྱི་དེ་ལ་བཙོན་ལ་གཏོང་ནས་ དུས་གཞན་དག་གིས་ཨའོ་འདི་ཆོས་མ་ཡིན་པ་ཅིག་རེད་ཤག་ཆོས་ཀྱི་ནང་ལ་སྡིག་པ་བྱེད་ཆོག་གི་མ་རེད། སྲོག་ཆགས་བསད་གི་མ་རེད། འདིའི་ནང་ལ་སྲོག་ཆགས་བསད་པར་བྱ་ཟེར་འདུག་འདི་ཆོས་ཡག་པོ་ཅིག་མ་རེད་བསམ་ནས་ཆོས་ལ་ཕྱིར་ལོག་པ་དེ་སྐལ་བ་དམན་པ་དེ་འདྲ་བོ་ཡོད།